འཁོར་གྱིས་བྱས། དེ་གི་རྗེས་མ་ལ་ཧྲཱིཿ་ཡིག་ཅིག་བྱས། ཧྲཱིཿ་ཡིག་གི་མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་འཁྲིགས། འོད་ཀྱི་རང་བཞིན་ཡ། གློག་གི་རང་བཞིན་དེ་ཚོ་གློག་ཟེར་ན་ཡག་ས་རེད་དེ། འོད་ཀྱི་རང་བཞིན་ཨ་ནི་ཡ་མ་ཎི་གི་ཡི་གེ་ཡར་ལངས་ཐབས་སུ་ཡོད་དེ་ངས། དེ་ཡང་ང་ཚོ་ཡི་གེ་གི་གཟུགས་དེ་བྲིས་བཞག་རྒྱུ་ལྟ་བུ་མ་ཡིན་པ། ཨ་ནི་ལྕགས་དང་དེ་འདྲ་གི་བཟོས་བཞག་རྒྱུ་དེ་འདྲ་མ་ཡིན་པ། འདུས་བྱས་ཀྱི་མ་ཡིན་པ། ཁོ་ད་ཡེ་ཤེས་ཀྱི་རང་སྣང་ལ་ཡིན་བསྡད་པ། སོ་སོ་སྤྱན་རས་གཟིགས་གསལ་བཏབ་ནས་སྒོམ་ཡ། ཡང་ན་འདོད་ཆེན་སྤྱན་རས་གཟིགས་གསལ་བཏབ། སྤྱན་རས་གཟིགས་ཕྱག་བཞི་པ། ཕྱག་དང་པོ་གཉིས་ཐུགས་ཀ་ལ་ཐལ་མོ་སྦྱར། ལྷ་བ་གཡས་གཉིས་ཨ་ནི་དེ་ལས་ཆུ་ཤིང་གི་ཕྲེང་བ་ནོར་བུ། ནོར་བུ་ཟེར་ན་འདིར་མ་ཎི་ཟེར་དུས་ནོར་བུ་གི་ཕྲེང་བ་གྱུར། འདི་ལས་མེ་ཏོག་པདྨ་ཅིག་གནང་དུས། ཕྱག་དང་པོ་གཉིས་ཐལ་མོ་སྦྱར་བ་རེད་མ་གཏོགས། ལྷ་ཚོགས་ཚོགས་ཀྱི་དེ་ཡང་སྟོང་པ་མ་ཆགས་ཡ་དོན་དུ་ནོར་བུ་འདྲ་ཅིག་སྤྲད་བསྡད་ཀྱི་འདུག་བ། དཔེ་ཆ་ནང་དེ་ནོར་བུ་ཡོད་མ་རེད་དེ། ཕྱག་དང་པོ་ནི་ཐུགས་ཀ་ལ་ཐལ་མོ་སྦྱར་བ་རེད། ཨ་ནི་ཕྱག་གཡས་ཀྱི་ཨ་ནི་འོག་མ་དེ་གི། དེ་ལས་ག་རེ་ཟེར་ནོར་བུ་གི་ཕྲེང་བ་ཅིག་ཁྱེར་དེ་རེད། དེ་གི་བྱང་ཆུབ་སེམས་མཚོན་དགོས་རེད། དེ་པདྨ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་དགོས་རེད། ཨ་ནི་ཞལ་གཅིག་ཕྱག་བཞི། འོ་དེ་འདྲས་ཅིག་གི་ཨ་ནི་ཐུགས་ཀ་ལ་ཕར། ང་ཚོ་གི་མི་ནང་བཞིན་མ་ཡིན་པ་ཁོ་རང་སྤྱན་རས་གཟིགས་སྐུ་དེ་ཡེ་ཤེས་རང་སྣང་ལ་གྲུབ་པ་ཡིན་ཙང་ཕྱི་གསལ་ནང་གསལ་ཡིན་ཙང་། ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར། དེ་གི་སྟེང་དུ་ནི་ཧྲཱིཿ་ཡིག་དེ། ཧྲཱིཿ་ཡིག་གི་མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དེ་ཚོ་ལམ་རྟགས་སུ་ཡོད་དེ་ངེས་ཀྱི། ཨ་ནི་འོད་ཟེར་ཡི་གེ་དེ་ཚོ་ལ་འོད་ཟེར་ཁྲོང་ཁྲོང་ཅིག་འཕྲོ་བྱས་ནས་ཕར། ག་རེ་ཟེར་ན་ཐབས་ཤེས་གཉིས་དེ་སྟོན་དུ་འདུག་བ། ཨ་ནི་ཐབས་ཤེས་གཉིས་ནང་ལ་མ་འདུས་ཡག་གི་ལམ་རྩ་ནས་ཡོད་མ་རེད་བ། ག་རེ་ཟེར་ན་ང་ཚོ་ནང་ཆོས་ཟེར་མཁན་དེ་ང་རང་ཚོ་མི་བསམ་གྱི་ཡ་ལ་ཆ་རྐྱེན་གཙོ་བོ་ཁོ་གཉིས་རེད་བ། སེམས་བཟང་པོ་གི་ཆ་གཅིག་དང་། སེམས་ཤེས་རབ་ཀྱི་ཆ་ཟེར་གི་རེད། རྣམ་དཔྱོད་ཀྱི་ཆ། མི་རྨོངས་ཡ། ཤེས་བྱའི་གི་གནས་ལུགས་གང་ག་རྟོགས་བསྡད་མཁན། ཤེས་བསྡད་མཁན་རྣམ་དཔྱོད་ཤེས་རབ་ཟེར་གི་ར། ཤེས་རབ་ག་ཚོད་བློ་སྦྱོང་ག་ཚོད་ཡོད་ན་ཡང་ཁོ་ཡང་བཟང་པོའི་ཆ་ཅིག་མེད་ན། ཨ་ནི་ཤེས་རབ་དེ་ལོག་འགྲོ་འགྲོ་ཆེ་འདྲ་མི་འདྲ་འགྲོ་གི་རེད་བ། ཡང་སེམས་བཟང་པོ་རྐྱང་རྐྱང་ཡིན་ནི། བློ་སྦྱོང་མེད་ན་ཤེས་རབ་དེ་ཟེར་ན་བློ་སྦྱོང་ལབ་གི་རེད། ད་གང་ལྟར་ཤེས་ཚད་དེ་མེད་ན། ད་ཁོ་བཟང་པོ་རང་གི་ཐོག་ནས་ཡར་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲའི་བྱེད་དུས་ནང་ཆོས་ཚུར་མདོར་བསྡུས་ན། ཨ་ནི་ང་ཚོ་གོ་རྟོགས་ཆེན་པོ་དང་བློ་སྦྱོང་ཡོད་མཁན་ཅིག་དང་། དེ་མཉམ་དུ་བཟང་པོ་ཡོད་མཁན་ཅིག་བཟོ་དགོས་རེད་ད། བཟང་པོ་དེ་གི་ཤེས་ཡག་གི་རྣམ་དཔྱོད་དེ་བཟང་ཕྱོགས་ལ་བེད་སྤྱོད་བཏང་ཡོང་དགོས་རེད་བ། དཔེར་ན་ཤེས་རབ་ཟེར་མཁན་དེ་ཡག་པོ་ཅིག་བེད་སྤྱོད་བཏང་ན་མི་ལ་ཕན་ཐོགས་བྱེད་ཐུབ་ཡ། སོ་སོ་གི་སྡུག་བསྔལ་མེད་པ་བཟོ་ཐུབ་ཡ། སེམས་ཞི་བདེ་བཟོ་ཐུབ་ཡ། རང་གཞན་ཀུན་ལ་དེ་ཡག་པོ་ཡོང་ཡག་གི་བེད་སྤྱོད་བཏང་འགྲོ་དགོས་རེད་བ། ཁོ་ཤེས་རབ་ཀྱི་རྣམ་དཔྱོད་ག་ཚོད་ཡོད་ན་ཡང་སེམས་བཟང་པོ་གི་ཆ་དེ་མེད་ན་ཡང་ཤེས་རབ་དེ་ལོག་པར་འགྲོ་ཡག་གི་ཉེན་ཁ་དང་འདི་རིགས་ཆེན་པོ་ཡོད་ར། རང་གཞན་ཐམས་ཅད་ཕུང་བ་བྱེད་མཁན་ཆགས་འགྲོ་ར་བ། དེ་འདྲ་ཡིན་ཙང་ཨ་ནི་ཐབས་ཤེས་གཉིས་ཟེར་དེ་དངོས་གནས་རྩ་ཆེན་པོ་རེད་འདུག་ང་རང་ཚོ་འཇིག་རྟེན་ཁོ་རང་ནང་ལ་ཡ། བློ་སྦྱོང་ཡག་པོ་དགོས་ཀྱི་རེད། ཨ་ནི་མི་བཟང་པོ་ཡོད་ན་ཨ་ནི་སྤྱི་ཚོགས་ནང་ལ་ཡག་པོ་ཆགས་ཀྱི་འདུག་ད་དེ་དཔེ་མཚོན་བཟོ་འདྲ་ཅིག་རེད། ད་ལྟ་གཞུང་ནས་བཤད་བཞག་མཁན་ཐབས་དང་ཤེས་རབ་ཟེར་དེ་ཁོ་བཟང་པོ་ནང་ནས་ཀྱི་བཟང་སྟངས་མི་འདྲ་བ་བྱང་ཆུབ་ཀྱི་སེམས་ཟེར་གྱི། འོ་ཨ་ནི་ཤེས་རབ་ཟེར་མཁན་དེ་ཀྱི་དེ་འདྲ་གི་གོ་རྟོགས་དང་ཤེས་ཡོན་དང་བློ་སྦྱོང་ཙམ་མ་ཡིན་པ་ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས་ཤེས་བསྡད་མཁན་ཤེས་རབ་ཅིག་དགོས་རེད་བ། འོ་དེ་གཉིས་དེ་ནི་ཟུང་དུ་འབྲེལ་བྱས་ཨ་ནི་ཉམས་ལེན་བྱེད་ཡ་ཡིན་ཙང་ནི་མ་ཎི་པདྨེ་ཟེར་དེ་གཉིས་དེ་རེད། མ་ཎི་ཟེར་དུས་སེམས་བཟང་པོ་བྱས་ཤོག་ལབ་གི་རེད། པདྨེ་ཟེར་དུས་སྒང་ལ་སྤྱང་པོ་བཟོ་ཤོག་ཟེར་གི་རེད། ག་རེ་སྤྱང་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྤྱང་པོ་བཟོ་དགོས་རེད། ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས་དེ་ཤེས་དགོས་རེད། དེ་གཏིང་ཟབ་པོ་བརྗོད་ན་ནི་གཞན་དག་ཚང་མ་ཡག་པོ་ཡོང་དགོས་རེད། ཤེས་རབ་དེ་བཟང་ཕྱོགས་ཀྱི་ཤེས་རབ་བརྗོད་ལ། ད་ང་ཚོ་འཇིག་རྟེན་གྱི་བཤད་ན་ཡང་ཤེས་རབ་ཟེར་དུས་ཀྱི་ཤེས་ཡོན་གོ་རྟོགས་ཚང་མ་ལ་ཤེས་རབ་བརྩི་བསྡད་ཡ་རྒྱུ་དེ་མ་རེད་ད། ང་ཚོ་དཔེ་ཆ་ནས་བཤད་ཡ་གི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད། ད་དེ་ང་ཚོ་རྒྱུད་ལ་སྐྱེས་ན་ནི་ཐབས་བཟང་པོ་དེ་ཡོང་ཡོང་པ་རེད་ཁོ། རང་བཞིན་གྱིས་སླེབས་ཡོང་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་ན་བྱང་ཆུབ་སེམས་རང་དབང་མེད་པ་སླེབས་ཡོང་གི་རེད་ཁོ། དེ་ནི་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་འབད་རང་འབད་ཆགས་དགོས་རེད། ཁོ་ནི་གཅིག་གྲོགས་གཅིག་ལ་བརྟེན་བྱས་ནས། འོ་དེ་འདྲ་ཆགས་འགྲོ་དགོས་རེད་བ། ད་དེ་གསུང་ཡ་དེ་མ་ཎི་དང་པདྨེ་དེ་རེད། ད་དེ་ངས་དཔེ་ལ་ཆ་བྱས་ནས་ང་རང་ཚོ་སྤྱི་ཚོགས་འཚོ་བའི་གི་ཁྲོད་ལ་ཡ། ཨ་ནི་མི་ཤེས་རབ་ཟེར་དུས་བློ་སྦྱོང་གི་གོ་རྟོགས་ཡོད་འཇོག་ད་ལྟ་ཤེས་རབ་དེ་ཚོ་དཔེ་བཀལ་ནས་ཚུར་ཁྱེར་ནས་ཁོ་ནི་གཅིག་པ་རེད་འདུག་ཁོ་ཚོ། བློ་སྦྱོང་ཡག་པོ་མེད་ན་དེ་ཙམ་གྱི་སོ་སོ་གི་དོན་དག་རྒྱ་ཆེན་པོ་སྒྲུབ་མ་ཐུབ་ཡ། ད་བློ་སྦྱོང་དེ་ཚོ་ཡོད་ན་ཡང་སེམས་ཏོག་ཙམ་ཞི་བ་བཟོ་འདྲ། འཇམ་པོ་ཟེར་གི་རེད། བཟང་པོ་ཟེར་གི་རེད། དེ་གའི་དེ་མེད་ན་ཡང་ཁོ་མི་འདུག་བ་ཅིག་ཆགས་འགྲོ་གི་འདུག་བ། བྱང་ཆུབ་སེམས་མ་ཡིན་ན་ཡང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་བཟང་པོ་བརྗོད་ར། དེ་སེམས་བཟང་པོ་དེ་གལ་ཆེ་པོ་རེད་འདུག་བ། མི་ལ་ཕྲག་དོག་འགྲན་སེམས་མེད་པ། གཞན་ལ་ཕན་བཏགས་འདོད་ཅིག་ཁོ་བྱང་ཆུབ་སེམས་དེ་ཚོ་ནང་བཞིན་གྱི་རྒྱ་ཆེན་པོ་མེད་ན་ཡང་། རང་བཞིན་གྱི་ཁོ་སྙིང་རྗེ། སྙིང་རྗེ། ང་ཚོ་སྙིང་རྗེ་འདི་ལ་ཆེན་པོ་དང་སྙིང་རྗེ་དཀྱུས་མ་བ་ཡོད་རེད་བ། ང་ཚོ་གཞི་རིམ་ལ་ཡོད་དེ་ངེད་ཀྱི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་དེ་མ་རེད་དེ། དེ་སྙིང་རྗེ་དེ་ཧ་ཅང་ཡག་པོ་རེད་བ། ཕ་མ་གི་སྤུ་གུ་ལ་བརྩེ་བ་ཟེར་ཡ་དེ་ཧ་ཅང་ཡག་པོ་རེད་བ། དེ་ནང་བཞིན་གྱི་སེམས་ཅན་ཀུན་ལ་ཕར་རིགས་འགྲེ་བཏང་ཐུབ་ན་ཨ་ནི་སྤྱི་ཚོགས་ལྷིང་འཇགས་དང་བདེ་སྐྱིད་ཞེ་པོ་ཡོང་གི་རེད་བ། ད་དམག་འཁྲུག་ལངས་དགོས་དེ་མེད་བ་ཁོ། འོ་དེ་ང་ཚོ་མ་འདང་བ་ཡིན་ཙང་ནི་ང་ཚོ་འཇིག་རྟེན་དེ་འཁྲུག་དེ་རེད་བ། རང་ཉིད་རྐྱང་རྐྱང་རྒྱལ་ཐབས་ཁེ་ཐབས་བསམ་ཐབས་དེ་གའི་ཨ་ནི། ཆེས་ཆེ་བ་རྒྱལ་ཁབ་ཡིན་ན་ཆུང་བ་འབྲིང་ཚོགས་པ་དང་ཐ་མི་སྒེར་ཡིན་ཚུན་ཆད། འོ་དེ་གའི་བཟོས་བཞག་དགོས་བ། ང་རང་ཟེར་མཁན་དེ་ང་རང་བཟང་པོ་ཅིག་དགོས། ང་ཁོ་ན་དགོས་ཟེར། ཨ་ནི་དེ་གའི་ཆོག་ཤེས་ཀྱི་བསམ་བློ་དེ་གའི་ནི་གང་ག་འཁྲུག་འགྲོ་རེད། ཚང་མ་སོ་སོ་ལ་དགོས་ན་ཆ། ཐོབ་ན་ཆ། ཨ་ནི་དེ་ཐོབ་མ་ཐུབ་རེད་བ། ཨ་ནི་ཕྲག་དོག་འགྲན་སེམས་ད་གང་ག་དེ་ནས་ཡོང་གི་རེད་བ། འོ་དེ་ཡིན་ཙང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་སེམས་བཟང་པོ། གཞན་ལ་ཕྲག་དོག་ཆུང་བ། འགྲན་སེམས་ཆུང་བ། ཨ་ནི་གཅིག་གཞན་ལ་གནོད་སེམས་ཆུང་བ། གཞན་ལ་ཕན་བཏགས་ཡག་གི་བསམ་བློ་ག་ཚོད་ཡོད་ན་ཁོ་བྱང་ཆུབ་སེམས་དང་ཕྱོགས་མཐུན་པ་ཡིན་ཙང་རླབས་ཆེན་པོ་ཡོང་གི་རེད། འོ་དེ་ད་ལྟ་ང་མ་ཎི་གི་དོན་དག་ན་མ་ཎི་ཟེར་ཡག་གི་སེམས་བཟང་པོའི་ཆ་ལ་གསུང་དགོས་རེད། པདྨ་ཟེར་དུས་མེ་ཏོག་པདྨ་དེ་རེད། དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕྱོགས་དུ་གསུང་ཡོང་གི་རེད། ད་དེ་ཚོ་ཡང་གོ་བ་ལེན་གི་འདུག་ང་ཚོ། ནོར་བུ་ཟེར་མཁན་དེ་ང་ཚོ་མི་གཅིག་གི་ལག་པ་ལ་ཡོད་ན་ཁོ་རིན་ཐང་ཆེན་པོ། ཁོ་ལ་བརྟེན་ནས་དབུལ་བ་ཐམས་ཅད་སེལ་འགྲོ་ཡ། རང་བཞིན་ཆགས་ཀྱི་འདུག་བ། དེ་སྙིང་རྗེ་དང་བྱང་ཆུབ་སེམས་ཡོད་ན། ཨ་ནི་ང་རང་ཚོ་ག་རེ་ཟེར་གི་རེད། མིའི་བསོད་ནམས་གོང་ནས་གོང་དུ་འཕེལ་བྱས། རེད་བ། ནོར་བུ་དང་འདྲ་བ། དེ་འདྲ་ཆགས་དགོས་རེད། ནོར་བུ་དེ་གའི་འདོད་དོན་གང་ག་སྐོང་ཐུབ་ཡ། ཁོ་ལ་ཡོད་ན་དཔལ་འབྱོར་གང་ག་རྒྱས་འགྲོ་ཡ། དབུལ་བ་སེལ་འགྲོ་ཡ་གི་ནུས་པ་འདུག་བ། བྱང་ཆུབ་ཀྱི་སེམས་དེ་ཡོད་ན། ཨ་ནི་རང་གི་རྒྱུད་ཀྱི་བསོད་ནམས་གོང་ནས་གོང་དུ་འཕེལ། འདོད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་ཀྱི་ཡོད་རེད། པདྨ་ཟེར་མཁན་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་ག་འདྲ་སེ་མཚོན་དེ་རེད་ཟེར་ན། པདྨ་ཟེར་མཁན་དེ་སྐྱེ་ས་དེ་འདམ་པ་ན་སྐྱེ་ཡོད་རེད། སྐྱེ་ཡ་གི་མེ་ཏོག་དེ་ལ་འདམ་པ་དགོས་ཀྱི་ཡོད་མ་རེད་དེ། ཁོ་སྐྱེ་ཡ་འདམ་པ་བཙོག་པ་ཅིག་ནས་སྐྱེ་གི་རེད་དེ། སྐྱེ་ཡོང་ཡ་གི་མེ་ཏོག་དང་ལོ་མ་དེ་ཚོ་ལ་མེ་ཏོག་དང་ཧ་ཅང་གཙང་མ། དེ་ཡང་མེ་ཏོག་པདྨ་ཁ་ཚུགས་པ་བྱེ་བའི་རྣམ་པ་གྱུར་བ། ཚུར་བཟུང་འདུག་མ་རེད། ཕར་བྱེ་གི་འདུག་བ། དེ་ག་རེ་མཚོན། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ། སྟོང་ཉིད་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཡོད་རེད་བ། སྟོང་གི་ཆོས་ཅན་ཁོ་རང་ག་འདྲ་སྐྱོ་པོ་ཡིན་ནའི་ཁོའི་སྟོང་པ་ཉིད་གཙང་མ་རེད་བ། གནས་ལུགས་རེད་བ། དེ་རྟོགས་པའི་ཤེས་རབ་དེ་ཡང་དེ་ནང་བཞིན་གྱི་ཉོན་མོངས་པ་དང་མ་འདྲེས་པ། གཙང་མ་གཙང་རྐྱང་ཆགས་དགོས་རེད་བ། ང་ཚོ་ཉོན་མོངས་84000ཡོད་ན་ཡང་ངའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཙང་མ་གཙང་རྐྱང་ཅིག་དྲི་མས་མ་གོས་པ་ཅིག་བྱེད་དགོས་རེད། འོ་དེ་ཁོ། ང་ཚོ་ཉོན་མོངས་དང་ལྡན་པའི་གང་ཟག་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ན་ཁོ་ཉོན་མོངས་དང་འདྲེས་ཀྱི་མ་རེད་བ། མེ་ཏོག་པདྨ་འདམ་ལ་སྐྱེས་ཀྱང་འདམ་གྱིས་གོས་ཀྱི་མི་འདུག་བ། ཨ་ནི་མེ་ཏོག་པདྨ་དེ་ཁ་བྱེ་བའི་རྣམ་པ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་གཉིད་འདྲ་མ་སོང་ནས་སད་བྱས་ནས་གནས་ལུགས་ཤེས་པ་ཡིན་ཙང་ཁ་བྱེ་འགྲོ་དགོས་རེད་བ། ད་ལྟ་ང་ཚོ་མར་ལྟུང་བསྡད་ཡོད་རེད་དོ། གནས་ལུགས་ལ་ལྟ་ཡོང་དུས་མར་ཁ་མིག་འདྲ་མ་སོང་ནས་བཟུང་བསྡད་ཡོད་ར། གནས་ལུགས་དེ་མཐོང་ཡོང་དུས་མིག་ཁ་གདངས་པ་ནང་བཞིན་རེད་བ། མེ་ཏོག་པདྨ་ཁ་བྱེ་ནས་དཔེ་ཡོད་རེད་དེ། བསམ་རྗེས་ཟེར་ཡ་གཉིས་འདུག་ག། དེ་བྱེད་དུས་བསམ་ཟེར་མཁན་དེ་ཡ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་བྱས། རྨོངས་པའི་གི་ཆ་དེ་མེད་པ་ཆགས། གནས་ལུགས་ཀྱི་ཆ་རྟོགས་པ་ཡིན་ཙང་སངས་པ་རེད་བ། ང་ཚོ་ནང་བཞིན་མཐོང་སངས་ཤག་ལབ་ཀྱི་རེད་བ། མི་མགོ་མི་ཚོས་མཁན་གྱི་གྲོང་པ་ནས་འགྲོ་ན་མགོ་འཐོམ་བསྡད་ཡ་རྒྱུ་ར། ཨ་ནི་གྲོང་ཁྱེར་ནས་ག་ལེ་ག་ལེ་ལ་མཐོང་སངས་ཤག་ཟེར་རྒྱུ་བ། སངས་རྒྱས་བཅོམ་ལྡན་འདས་དེ་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པའི་གི་མཐོང་ལ་ཡ་སངས་པ་རེད་བ། རྒྱས་ལབ་དུས་མེ་ཏོག་པདྨ་འདབ་མ་རྒྱས་པ་ལྟ་བུ། ཤེས་རབ་ཀྱི་ཆ་ཡར་རྒྱས། བསོད་ནམས་ཀྱི་ཚོགས་ཡར་རྒྱས། ཡོན་ཏན་གྱི་ཆ་དེ་ཡར་རྒྱས་པ་ར། རྒྱས་ཟེར་དུས། ང་ཚོ་ར་ག་ཏ་ག་ཏ་ཇ་ས་རྒྱས་ཟེར་ཡ་དེ། ཡ་ཕུན་སུམ་ཚོགས་པ་སྟོན་ཐོག་འདྲ་ཡིན་ན་སྟོན་རྒྱས། རྩི་ཤིང་ནགས་ཚལ་རྒྱས། ཡོན་ཏན་ཡར་རྒྱས། དབྱར་ཁ་མཚོ་ཡར་འཕེལ་ཡར་རྒྱས་པ་རེད། གོང་འཕེལ་དེ་ལ་ཟེར་གྱི་ཡོད་ར། ཡོན་ཏན་གྱི་ཚོགས་ཐམས་ཅད་གོང་དུ་འཕེལ་ད་ཚར་ཕྱིན་ཚར་རེད། སངས་རྒྱས། སངས་ཟེར་ཡ་དེ་ཉོན་མོངས་པ་སྒྲིབ་པ་གི་ཕྱོགས་དེ་ཕར་སངས་པ་རེད། ཁོ་དག་པ་རེད། སངས་པ་རེད། ཨ་ནི་ང་རང་ཚོ་སེམས་ལ་དཔེར་ན། ར་འཐུང་དེ་ངེད་ཀྱི་ར་བཟི་དུས་ཡིན་ན་ད་ཁོ་ར་སངས་ཤག་ཟེར་དུས་ར་དྭངས་ཚར་བ། གཉིད་ཁུག་དེ་ངེད་ནི་གཉིད་མ་ཁུག་དེ་རེད་བ། ད་གཉིད་ཡར་སད་འགྲོ་དུས་གཉིད་སངས་ཤག་ཟེར་ད། འོ་དེ་ཟེར་གྱི་འདུག་ཨ། སངས་རྒྱས་དེ་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པའི་གི་གཉིད་ལས་སངས་པ་རེད། ལུང་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཡང་རྒྱས་པར་བྱེད་པ་ཟེར་ཚིག་གཉིས་དེ་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་དེ་ག་ས་མ་ཎི་ཟེར་མཁན་དེ་གི་རྒྱས་པ་དེ། པདྨ་ཟེར་མཁན་དེ་གི་སངས་པ། འོ་ཐབས་ཤེས་གཉིས་དེ་ད། སངས་རྒྱས་ཟེར་ཡ་གཉིས་དེ་འོ་དེ་ཡོང་དགོས་རེད། ཤེས་རབ་ཀྱི་ཆ་ནས་སངས་དགོས་རེད། ཐབས་བྱང་ཆུབ་སེམས་དང་བསོད་ནམས་ཀྱི་ཚོགས་ཀྱིས་ཡར་རྒྱས་དགོས་ཀྱི་རེད། ད་ང་ཚོ་དེ་གི་ནང་ཆོས་ཀྱི་མིང་ཚིག་དེ་ཚོ་ཧ་ཅང་ཕྱུག་པོ། ལོ་ཙཱ་བ་དེ་ཚོ་གིས་དཔེ་ཞེ་པོ་ཅིག་གཏིང་ཟབ་པོ་བཀྲལ་གནང་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེ་ང་ཚོ་མ་ཎི་སྒོམ་བཟླས་ཀྱི་ཐོག་ནས་ད་ང་ཚོ་མ་ནང་གི་ག་རེ་ཟེར་ཏེ་གོ་རྟོགས་ཆེར་བཏང་པ་ཡིན་ན། མ་ཎི་གོ་དོན་འདི་ཡག་པོ་རག་སོང་ན་ནི་ཆོས་ཕུང་84000་གི་སྙིང་པོའི་གི་དོན་འདྲ་ད་དེ་ན་ཚང་བསྡད་པ་ཡིན་ཙང་ཨ་ནི། དེ་འདྲ་ཆགས་དགོས་རེད། གཉིས་ནི་འཕགས་པ་སྤྱན་རས་གཟིགས་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་གསུང་གི་ཡོད་རེད་བ། ལྷ་སྐལ། ཐུན་མོང་མ་ཡིན་པའི་ཐུགས་བསྐྱེད་དམ་བཅའ་ཡོད་རེད་ཟེར་གི་རེད། སྤྱན་རས་གཟིགས་ཀྱི་ལོ་རྒྱུས་རྣམ་ཐར་བལྟས་ཡོང་དུས་གང་ལ། སྤྱན་རས་གཟིགས་དེ་ཐུགས་རྗེ་ཆེན་པོ་གི་ལྷ་ཡིན་ཙང་སྙིང་རྗེ་གི་ལྷ་ཡིན་ཙང་། ཀྱི་སངས་རྒྱས་ཀྱི་བསྟན་པ་མ་དར་ས་དང་དམུ་རྒོད་ཅན་དང་ག་ཚོད་སྐྱོ་བ་ནང་ལ་ཁོང་ཕེབས་ཀྱི་འདུག་བ། ང་ཚོ་ཡང་བོད་གངས་ཅན་ལྗོངས་འདི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་དུས་ཞེ་པོ་མགོ་ཕྱོགས་གཅིག་ནས་སྐལ་བ་བཟང་པོ་རེད། ཕྱོགས་གཅིག་ནས་དོ་པོ་སྐྱོ་པོ་ཡིན་པ་རེད་ད། བོད་སྲིན་པོ་གི་ལུང་ཟེར། ཧ་ཅང་གི་དཔེ་གཏུམ་དྲག་ཅན། ཤ་དམར་པོ་ཟ་དེ་ངས་ཁྲག་འཐུང་དེ་ངས་དེ་འདྲ་རེད་འདུག་བ་སྔས་མ། ཡིན་ཡིན་གྱི་རེད་བ། སྔས་མ་དང་པོ་དེ་འདྲ་ཡིན་གྱི་རེད་བ། འགྲོ་བ་མི་ཁོ་རང་དེ་འདྲ་རེད་འདུག་བ་སྤྱིར་བཏང་། མི་ཚོ་ཞིང་ཁ་བཏབ་ཁ་ལག་ཟ་ཤེས་དུས་ང་ཚོ་དེ་ཟ་མ་ཤེས་ལྷག་དེ་མིན་འགྲོ། དེ་ནས་སེམས་ཅན་བསད་ཟ་ཨ་ནི་ཡ་མེ་ལ་སྐྲག་མ་ཤེས་ཆུ་ལ་བཙོ་མ་ཤེས། ཨ་ནི་གྲོད་ཁོག་ནི་ལྟོགས་དེར་སྙིང་རྗེ་ད། ཨ་བོད་ཁོ་རང་ས་མཐོ་རེད་ནི་གཅན་གཟན་འདྲ་དེ་འདྲ་ནི་ཡོད་ས་ཀྱི་རེད། ཨ་ནི་ཞིང་ཁ་བཏབ་ན་གྲང་ཤིལ་ཞེ་དྲག་མ་བྱས་དེ་ནི་ཕལ་ཆེར་དེ། དེ་འདྲ་བྱས་ལ་ནི་མིང་ཁོ་རང་སྲིན་པོ་ཆགས་ཡིན་ས་རེད། དེ་སྤྱན་རས་གཟིགས་ཀྱིས་དེ་ཐུགས་རྗེ་གིས་མ་བཟོད་ནས་ནི་ཁོང་དེ་ལ་ཡར་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡག་དང་གདུལ་བྱ་འདུལ་ཡག་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་ཞེ་པོ་ཅིག་བསྐྱོན་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ནི་དཔེ་དངོས་གནས་བྱས་པ་ཡིན་ན་འགྲོ་བ་མིའི་རིགས་རྒྱུད་སྤེལ་བ་ནས་བཟུང་སྟེ་སྤྱན་རས་གཟིགས་ཀྱིས་ཕེབས་པ་ཡིན་ཟེར་གི་ར། ད་དེ་འདྲའི་ད་སྤེལ་མཁན་ད་ང་རང་ཚོ་གི་མོས་པ་བྱས་ནས་འགྲིག་གི་འདུག་དད་པའི་ཕྱོགས་ནས་བསམ་བཏང་ན། གང་ལྟར་ཡང་ད་སངས་རྒྱས་ཀྱི་བསྟན་པ་སྤེལ་བ་ལ་ཨ་ནི་དངོས་གནས་སྤྱན་རས་གཟིགས་ཀྱི་རྒྱལ་པོའི་གི་ཚུལ་དུ་ཕེབས། ལོ་ཙཱ་བ་གི་ཚུལ་དུ་ཕེབས། བློན་པོ་གི་ཚུལ་དུ་ཕེབས། ཨ་ནི་ཕྱིས་སུ་རབ་བྱུང་། འདི་རྒྱལ་བ་དགེ་འདུན་གྲུབ་པ་ནས་བཟུང་སྟེ་རབ་ཏུ་བྱུང་བའི་རྣམ་པ་ལ་ཕེབས་བྱས། ད་དེ་འདྲ་བྱས་ནས་ནི་ཕར་སངས་རྒྱས་ཀྱི་བསྟན་པ་ཆ་ཡོངས་སུ་རྫོགས་པ་བྱས། དང་པོ་སྲོལ་བཏོད། བར་དུ་རྒྱས་པ་བྱས། ཐ་མ་མི་ཉམས་པ་བྱས། ཉམས་ན་སོར་ཆུད་པ་མཛད་ཀྱི་འདུག་བ་ད། ཡོངས་སུ་རྫོགས་པ་དེ་གནང་གི་འདུག་འོ་དེ། ང་ཚོ་མ་ཎི་བགྲངས་བསྡད་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ཆོས་འབྲེལ་དངོས་ཐོབ་བླ་མ་ཡིན་ཙང་ཨ་ནི་དེ་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། ཨ་ནི་ཀུན་འདུས་ཀྱི་མཛད་བཞག་མཁན་ད་ལྟ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བརྗོད་རེད། འོ་དེ་ཁ་སང་རྒྱུད་སྟོད་དགེ་ནོར་བཟང་གིས་འགྲེལ་པ་ཅིག་བརྩམས་གནང་སོང་། འོ་དེ་གས་དེ། ནང་ཆོས་ང་ཚོ་འདོན་ཐུབ་ན་ཡག་པོ་ཡོད་རེད། མང་པོ་གས་ཡོད་མ་རེད། ཡི་གེ་མ་རྨོངས་པ་ཅིག་ཡིན་ན། དེ་འདོན་ཐུབ་ན་ཞེ་དྲག་མང་པོ་མི་འདུག་བ། མ་ཎི་བསགས་མཁན་ཡིན་ན་འདི། ང་ནི་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་འདི། བླ་མའི་རྣལ་འབྱོར་དེ་སྔས་མ་ཀུན་འདུས་རྩ་ནས་ཁྲིད་ཐོབ་པ་ནས་བཟུང་སྟེ་ཨ་ནི་འདི་དེ་ཐོག་ནས་བསགས་ཀྱི་ཡོད། སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གྱི་ཐོག་ནས་བསགས་ཀྱི་ཡོད། དེ་ཆོ་ག་འདི་བློ་ལ་མ་ཐོས་ཆེ། ཨ་ནི་མ་ཎི་བསགས་ས་གྱུར་དེ་ནས་ཆག་མེད་སྟོང་ཕྲག་གཉིས་གཉིས། ལོ་རེ་རེ་ལ་འབྲུ་མོ་རེ་རེ་བསགས་ཀྱི་ཡོད། ལོ་གཅིག་ལ་མ་ཎི་འབུམ་དྲུག་དྲུག་བསགས་ཀྱི་ཡོད། འབུམ་དྲུག་བྱས་ཏེ་བསྙེན་པ་རེ་བཏང་ན་ཉི་མ་ཁ་ཤས་ཀྱང་ཟླ་བ་གཅིག་མེད་མེད་འགོར་གི་འདུག་བ། ད་ཉི་མ་རེ་རེ་མ་བགོ་བཤའ་རྒྱག་ཤེས་ན་སྟོང་ཕྲག་གཉིས་གཉིས་ཐོབ་གི་འདུག་ཉི་མ་ཆ་གཅིག་སྟོང་ཕྲག་གཉིས་འདོན་ན་ལོ་གཅིག་ལ་འབུམ་དྲུག་ཆགས་གི་འདུག་བ། འོ་འདུག་སེ་རེད། འབྲུ་མོ་རེ་རེ་བསགས་ཐུབ་ན་ཡག་པོ་ཡོད་རེད། འབྲུ་མོ་ཟེར་ན་ལོ་གཅིག་ལ་འབུམ་དྲུག་རེད། མ་ཎི་འབུམ་དྲུག་འོ་དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར། དེ་ནང་ལ་ཆོས་ཕུང་84000་ཡང་འདུས་ཏེ་འདུག་བ། ལྷག་པར་དུ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིན་ཙང་ཕན་ཡོན་ཆེན་པོ་རེད། སྤྱན་རས་གཟིགས་ཁོ་རང་གིས་ག་རེ་གསུངས་ཡོད་ཟེར་ན། དོན་དག་བྱང་ཆུབ་སེམས་དེ་ཤེས་རབ་ཚངས་པ་ཙམ་མ་ཡིན་པ། ཁོ་རང་རང་གི་མཚན་སྔགས་དེ་ཁོ་རང་རང་གིས་བྱིན་གྱིས་བརླབས་པ་རེད། ཁོང་གི་མཚན་སེམས་ཅན་གང་གི་རྣ་ལམ་དུ་གྲགས་པ། ཨ་ནི་མཚན་དེ་དེ་མ་ཎི་གི་ཡིག་གཟུགས་མིག་གིས་མཐོང་བ་ཙམ། སེམས་ཅན་ཚང་མ་དང་ནི་འཕགས་པ་སྤྱན་རས་གཟིགས་ཁོ་རང་རང་གིས་རྗེས་སུ་བཟུང་གི་ཡིན། དེ་ཚོ་རྒྱུད་ལ་བྱང་ཆུབ་སེམས་ནི་སྙིང་རྗེ་རྒྱུད་ལ་སྐྱེས་པ་བྱེད་ཀྱི། ད་དེ་འདྲ་གི་ཐུགས་བསྐྱེད་སྨོན་ལམ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་མ་ཎི་དེ་བགྲངས་པ་ཙམ་གྱིས་ཨ་ནི་ཕན་ཡོན་རླབས་ཆེན་པོ་ཡོང་བ་དེ་མ་ཎི་ཁོ་རང་གི་བརྗོད་བྱ་གཏིང་ཟབ་པོ་ཡིན་པ་ཙམ་གལ་ཆེ་མ་རེད། མཚན་སྔགས་ཁོ་རང་ལ་བླ་མས་བྱིན་གྱིས་བརླབས་བཞག་རེད། སྤྱན་རས་གཟིགས་ཀྱི་ཐུགས་རྗེ་གིས་བྱིན་གྱིས་བརླབས། མ་ཎི་ཟེར་མཁན་དེ་གང་གི་རྣ་ལམ་དུ་གྲགས་པ་དང་གང་གི་ཡིག་གཟུགས་མཐོང་བ་ཙམ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་བཟུང་འགྲོ་བ་ཡིན། དེ་འདྲའི་གི་ག་རེ་ཟེར། ཁོ་རང་ཐུགས་བསྐྱེད་དམ་བཅའ་གི་དེ་འདྲའི་གི་གྲུབ་བསྡད་པ་ཡིན་ཙང་ཨ་ནི་ང་ཚོ་དེ་གི་བྱིན་རླབས་ཚན་ཁ་ཆེ་བ་ཡོང་གི་ཡོད་རེད་བ། དཔེར་ན་མ་ཎི་འདྲ་ཆ་བཞག་ན་མ་ཎི་རིལ་བུ་དེ་ཚོ་སྒྲུབ་ཡོང་དུས་འཕེལ་གདུང་རིལ་བུ་ཟེར་དུས་ཞེ་པོ་འཕེལ་གི་འདུག་བ། ཁྱེད་རང་ཚོ་ལྟ་དང་། ད་ལྟ་མ་ཎི་རིལ་བུ་དེ་ཚོ་ད་ལྟ་ང་རང་ཚོ་ལ་དོ་སྣང་བྱུང་མིན་གང་ཤེས་མ་གཏོགས་ང་ཚོ་བོད་སྐད་ངས་ངོ་ཤེས་པ་འདི་འདྲ་ཡོད། ཐའེ་ཝན་གྱི་ཨ་ཅག་ཅིག་ཡོད། ཁོ་དེང་སང་དགེ་སློང་མ་སྒྲུབ་གི་ག་ཚོད་རྒྱ་ནག་ལ་ཕྱིན། ད་དེ་ཚོ་ཁ་སང་རང་བོད་ལ་ཡ་ཁོ་མཆོད་མཇལ་འགྲོ་བསྡད་ཀྱི་འདུག་ཁོ་འདྲ་ཡིན་ན་མ་ཎི་རིལ་བུ་ལ་ཧང་སང་ཡག་གི་ཡིད་ཆེས་དད་པ་ཡོད་རེད། ཁོ་རང་རང་གིས་ཟེར་གི་འདུག་མ་ཎི་རིལ་བུ་འདི་འཕེལ་གི་འདུག་ཟེར་གི་འདུག་གྲངས་ཀ་མང་རུ་འགྲོ་གི་འདུག་ཟེར་ལབ་གི་འདུག་དེ་འདྲ་མ་ཚད་དེ་འདྲའི་སྨན་པ་སྐད་གྲགས་ཆེན་པོ་མང་པོ་གིས་དེ་འདྲ་གི་མ་ཎི་རིལ་བུ་དང་མཉམ་དུ་སྨན་བཏང་དུས་དགོས་ཀྱི་འདུག་ཟེར། མ་ཎི་རིལ་བུ་མཉམ་དུ་བཏང་ན་ཧ་ཅང་གི་ཕན་ཆེ་བ་འདུག་ཟེར་ནས་ཁྱེད་རང་ཚོ་ལྟ་དང་། ཐའེ་ཝན་ནས་ང་ངོ་ཤེས་པ་སྨན་པ་མང་པོ་གིས་དེ་མ་ཎི་རིལ་བུ་བེད་སྤྱོད་བཏང་བསྡད་ཀྱི་འདུག་གཅིག་གཅིག་ལབ་ཀྱི་འདུག་ད། ང་དེ་འདྲས་གསུང་གི་འདུག་གཉིས་ནི་དེ་ནི་ང་ཚོ་ག་རེ། ཁོས་ཟེར་གི་འདུག་ཁོ་རང་སྔོན་མ་ཀེན་སར་ན་ཚ་ཡོད་རེད་བ། ཨ་མ་དེ། ཀེན་སར་ན་ཚ་བྱས་ནུ་མ་ཀེན་སར་ཆགས། ཨ་ནི་ཁོ། དེ་འདྲས་དེ་འདྲས་བྱས་ནས་ག་རེ་ཡིན་ན་དེ། སྨན་བཅོས་མང་པོ་བྱས། སྨན་བཅོས་མང་པོ་བྱས། མཐའ་མ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་མ་ཎི་རིལ་བུ་དེ་ཨ་ནི་ཁོ་རག་སོང་ཟེར། ཨ་ནི་ཁོ་རང་དེ་ལ་གསོལ་བ་བཏབ། དེ་ནས་ཟ་དེ་དུས་སྒང་དེ་ནས་དྲག་སོང་ཟེར་གི་འདུག་ཁོ་རང་དེ་ཡིད་ཆེས་ཞེ་པོ་བྱེད་ཀྱི་རེད། ད་དེ་འདྲ་ཡོད་རེད་བ། ད་སྤྱན་རས་གཟིགས་ཀྱི་མཚན་སྔགས་མ་ཎི་ཟེར་ཡ་དེ་ངས་ནི་སྔགས་ཀྱི་ནང་ནས་ཡང་ནུས་པ་ཆེ་ཤོས་ཅིག་ཡིན་ས་རེད། ད་ང་ཚོ་གང་ག་འདོད་དེ་དེ་རེད། ཆ་རྐྱེན་ཉག་ང་རེ་བྱས་ནས་ཞེ་དྲག་མཐོང་བྱ་མི་ཤེས་འདུག་བ། འོ་འདུག་སེ་རེད། དེ་འདྲ་ཡིན་ཙང་ང་ཚོ་སྤྱན་རས་གཟིགས་ཁོ་རང་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་གཟུངས་སྔགས་མ་ཎི་འདི་བྱིན་རླབས་ཆེན་པོ་ཞེ་དྲག་རེད། ཨ་ནི་ཡིད་འདི་བྱས་བསགས། ཨ་ནི་མ་ཎི་དུང་གཅིག་བསགས་ན་དུང་སོ་བྱེད་ཟེར། ད་ལྟ་ན་རྣམ་པ་ཚོ་ལ་ཟེར་ནུས་ཀྱི་ཡིན་ན། ང་འདི་མ་ཎི་དུང་བོད་ལ་ཡིན་ན་མ་ཎི་དུང་སོ་བྱེད་མཁན་གྱི་བླ་རྒན་གཅིག་དེ་མི་རྒན་གཅིག་ང་གཉིས་མཐོང་སོང་། མི་རྒན་དེ་མ་ཎི་དུང་སོ་བྱེད་ཟེར་དེ་ཁོ་དངོས་སུ་མཐོང་སོང་། བླ་རྒན་དེ་ཡོད་རེད། ཁོ་མ་ཎི་དུང་སོ་དེ་བསྟན་རོགས་བྱེད་ཀྱི་མ་རེད། ད་ཁོ་རྦད་དེ་སྒེར་བ། སྤྱན་གཉིས་ཀ་ཡོད་མ་རེད། ད་ངས་ལོ་རྒྱུས་བཤད་པ་ཡིན་ན། ཁོ་རང་སྤྱན་གཉིས་ཀ་ཡོད་མ་རེད། ཆུང་ཆུང་སྒང་ནས། གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་མིག་མི་མཐོང་བ་ཡིན་ཙང་ཨ་ནི་རིག་གནས་གསར་བརྗེ་སྐབས་ལ་རྒྱ་མི་གིས་ཁོ་ལ་ཡ་བཙོན་ཁང་ནང་བཀག་འཐབ་འཛིང་རྒྱག་སྲིད་གང་ཡང་བྱུང་ཡོད་མ་རེད་ད། ཁོ་རང་རྦད་དེ་ཁོ་རང་ནང་ལ་ཡ་ནི་དེང་སང་འདི་ནས་བེད་སྤྱོད་བཏང་བ་ཡིན་ན་ཁུ་ཤིག་ཆགས་པ་རེད་ད། རང་དབང་ཆགས། བཙོན་ཁང་ནང་འགྲོ་མི་དགོས། འཐབ་འཛིང་རྒྱག་སར་འགྲོ་མི་དགོས། ཁོ་མིག་མེད་པ་ཡིན་ཙང་ཁོའི་གོ་སྐབས་ཡག་རག་པ་རེད། ཁོ་རང་མ་ཎི་ཞེ་པོ་བསགས་དེ་རེད། མ་ཎི་བསགས། ཨ་ནི་དུང་སོ་ཡོད་རེད་ཟེར་ནས་བཤད་བསྡད་ཀྱི་འདུག་དུང་སོ་ཞིག་བྱས་ཡོད་རེད་ཟེར་ལབ་བསྡད་ཀྱི་འདུག་དེ་ནས་བསྟན་རོགས་བྱེད་ཟེར་ནས་བསྟན་གྱི་མི་འདུག་ཨ། ངས་མང་པོ་ཆུང་ཆུང་སྒང་ལབ་མྱོང་རྒན་དེ་ལ། རྒན་མ་དུང་སོ་དེ་ག་བ་ཡོད་ཁྱེད་བསྟན་དེ་ཟིན། དུང་སོ་ག་ཡོད་རེད་ཡོད་མ་རེད་ཟེར་ཁྱོན་ནས་མེད་ཟེར་བསྡད་ཀྱི་འདུག་བསྟན་རོགས་བྱེད་ཀྱི་མི་འདུག་ཨ། ཨ་ནི་ཁོ་སྒོམ་རྒྱག་དུས་སྒང་ལ་ཁ་གདངས་ཀྱི་རེད་འདྲ། ཨ་ནི་ང་སྤུ་གུ་ཡིན་དུས་དེ་ག་ལེ་ལྟ་ག་འགྲོ་མྱོང་ཨ། བླ་རྒན་དེ་སྒོམ་རྒྱག་པ་དེ་འདྲ་བསྡད་ཀྱི་རེད་ཁོ། སྒོམ་རྒྱག་པ་དང་ཁོ་དང་པོ་ཁ་གདངས་ཀྱི་མ་རེད། གང་ཚང་གི་དམིགས་པ་འདྲ་ག་འདྲ་གསལ་པོ་ཆགས་ནས་དེ་དུས་བླ་རྒན་ཡར་མགོ་ཡར་མཐོ་རུ་མཐོ་རུ་བཀྱགས་ནས་ཨ་ནི་ཁ་གདངས་ཡོང་གི་རེད། ཨ་ནི་ང་སྤུ་གུ་ཡིན་དུས་ག་ལེ་རྒྱུག་འགྲོ་ནས་འོག་ནས་ཡར་འདྲ་ལྟ་ནས་ལྟ་དེ་དེ་དུང་སོ་དེ་དེ་སྒང་ལ་ཡོད་ར། དེ་སྒང་ལ་མ་ཡོད་རེད། ཁྲ་ཐིང་ངེ་ཡོད་རེད། ག་རེ་བྱས་ཟེར་ན་ཁོ། ང་ཚོ་གློག་མེད་པའི་སྐབས་ལ་དགོང་དག་ས་ར་རུ་ཚིག་ལ་སྒོམ་བརྒྱབ་ནས་བལྟས་ན་མ་གཏོགས་ག་ལེ་འཁྱམ་འགྲོ་དུས་སོ་གཞན་དག་ས་རུབ་ཚར་དུས་ཞེ་དྲག་མཐོང་གི་མི་འདུག་གསལ་པོ་བྱས། འདི་དཀར་པོ་ཞེ་པོ་མཐོང་གི་འདུག་ད་དུང་། འདི་གི་ས་ལ་ང་བུ་གི་འདི་དཀར་ཐིང་ངེ་མཐོང་གི་འདུག་ཨ་ནི་ང་མ་འགྲོ་དེ་དགེ་ཐུབ་བསྟན་སྨོན་རྒྱལ་གྱི་དུང་སོ་མཇལ་སོང་ཟེར་ག་བྱས་ར། ངའི་ཨ་མ་ལ་དེ་ཨ་མ་ཟེར་ནས་དགེ་ཐུབ་བསྟན་སྨོན་རྒྱལ་གྱི་དུང་སོ་མཇལ་སོང་ཟེར། ཨ་དཔེ་སྐལ་བ་བཟང་པོ་རེད། ག་རེ་ཟེར། ག་འདྲ་ལྟ་ཡིན་ཟེར། ག་འདྲ་བསྟན་སོང་ཟེར། བསྟན་གི་མ་རེད་ཟེར་གི་འདུག་སྒོམ་རྒྱབ་དེ་ཁ་གདངས་དེ་ལྟ་དགོས་ཟེར། ཨོ་དེ་བྱས་ནས་དེ་ནས་དུང་སོ་མཐོང་མཁན་མང་པོ་བྱུང་རེད། ཁོང་ད་དེ་ནས་སྤྱན་མེད་པ་ཡིན་ཙང་ཨ་ནི་མ་ཎི་རང་བགྲང་འདུག་དགོས་ཟེར་བ། ད་ཁོ་རང་དངོས་གནས་སྒོམ་ཡག་པོ་རྒྱག་གི་རེད། ངས་དེང་སང་ལྟ་དུས་དེ་ཚེ་མཐོན་པོ་འདྲ་ཆགས་བསྡད་ཡོད་ས་རེད། ཁོ་སྒོམ་རྒྱག་དུས་ང་ཚོ་གཡས་ག་ཚོད་ཁྲ་ནས་ཁོས་གོ་གི་མ་རེད། གཞན་ཁོ་ཨ་མཆོག་མིག་མེད་ཙང་ཨ་མཆོག་བཟང་པོ་ཡོད་རེད་བ། ཐག་རིང་པོ་ནས་མི་གི་རྐང་པ་སྤོ་ནས་ཁོས་མིང་བཏགས་ཡོང་གི་རེད། ཁོས་མངོན་ཤེས་འདྲ་ཡོད་ན་དྲན་མྱོང་ངས། ཐག་རིང་པོ་ནས་མི་དེ་རྐང་པ་སྤོ་མི་དེ་ངོ་ཤེས་ཀྱི་རེད། སྤུ་གུ་སུ་ཡིན་ན་ལམ་སང་མིང་བཏགས་ཡོང་གི་རེད། མིག་མེད་མཆོག་དང་ཨ་མཆོག་བཟང་པོ་འདུག་བ། འོ་དེ་ནང་བཞིན་བྱས་ནས་ཁོ་སྒོམ་རྒྱག་དུས་དེ་ནས་ཡོན་དེ་བ་ག་ཚོད་ཁྲ་ནས་གོ་གི་མ་རེད། ཨ་ནི་སྒོམ་རྒྱག་དུས་གང་ཚང་གི་ཁ་ཡ་ཆེར་ཆེར་གདངས་དགོས་ཐུབ། དེ་འོ་འདུག་ཟེར། ཡ་ཡ། ད་ངས་ལོ་རྒྱུས་སོ་འདྲ་རེད། དངོས་གནས་རེད། མ་ཎི་ཟེར་མཁན་དེ། མཚན་སྔགས་གཞན་དག་སྐད་ཆ་མི་འདུག་མ་ཎི་དུང་བགྲངས་ན་དུང་སོ་བྱེད་ཟེར་མཁན་འདྲ། ཨ་འུ་ན་ནི་འདུག་འདྲ་མི་འདྲ་འདུག་དེ་ནི་གྲྭ་པ་རེད་དེ་གཞན་དག་སྤོ་སྤོ་བྱོས་རེད། ཁོ་ལོ་80་70་རེད་ཚར། དེ་ལས་དུང་སོ་བྱེད་ར། དུང་སོ་བྱེད་ཟེར་དུས་བས་དེ་ནི་མཁན་ཚ་པོ་ར། སྤྱིར་བཏང་ཁོ་ལ་སོ་རྐང་གཅིག་ཡོད་མ་རེད། ཨ་ནི་གཞུག་མ་དུང་སོ་དེ་འདོད་ལ་མ་བྱས་པ་རེད། དུང་སོ་བྱས་ཚར་དུས་ཁོས་ག་ལབ་དེ་རེད་ཟེར་ན། ད་ཁོ་དུང་སོ་བྱས་ནས་ཁ་ལག་ཡག་པོ་རག་གི་མི་འདུག་ཟེར། ག་རེ་བྱས་ཟེར་ན། སོ་གཞན་དག་གང་ག་མེད་དུས་ཁོ་རྐན་ཟ་དུས་གཅིག་ཟ་རྒྱུ་ཡོད་ས་རེད་ཁོ་ལ། ད་ ད་དུང་སོ་བཅད་དུས་ཁོ་དཔེ་ཚར་ད། ཁོ་མར་འབུད་ཡོང་དུས་རྐན་དེ་ཚོར་མེད་དེ། དེང་སང་ནི་སོ་ཚིགས་དགའ་ཆོག་ར། དེ་ཚོ་སོ་ཚིགས་དགའ་ཡ་མེད། ཁོ་གཅིག་པུ་དེ་བཅད་ནས་དེ་ཟ་དེ་དེ་གནོད་དེ་ཟེར་ར། ཁོ་དུང་སོ་གི་གནོད་གི་འདུག་ས། ཁོ་གི་བསྡད་ས་ཡོད་མ་རེད། ཁོ་འདི་ལ་མར་ཐོན་དེ་རེད་ལ། དེ་མི་ཚོ་ཞེ་པོ་བརྩི་གི་རེད། ཁོ་ལ་ཡ་གཅིག་ཁོ་རང་གི་ཕྲེང་བ་སྦྱོར་ད། ཕྲེང་བ་དེ་ནང་གཞན་དག་ཚབ་བཙུགས་ནས་སྤོ་བོ་དེ་གི་ཕྲེང་བ་ཕར་ཁྱེར་ནས་ཕྲེང་བ་ཕྱེད་ཀ་ཟེར། ཁོ་རང་ཕྲེང་བ་དེ་གཞན་དག་འཁྲིད་དེ་རེད། རྩ་བའི་ཕྲེང་བ་དེ་ཁོས་གློད་གི་མ་རེད་ད། ད་མི་ཚོ་ཁོས་དེ་ལ་མ་ཎི་ཕྲེང་བ་དེ་ལ་མ་ཎི་དུང་བསགས་ཚར་རེད་ཟེར་ནས། དེ་ནང་ནས་ཕྲེང་རྡོག་རེ་རེ་ཚུར་ལེན། གཞན་དག་ཚབ་ཀྱི་བཙུགས། ཡང་མི་གཅིག་གིས་ཕྲེང་རྡོག་གཅིག་ཁྱེར་ཕྱིར་ཚབ་ཀྱི་བཙུགས། ཁོས་ཕྲེང་བ་དེ་ཆ་རེ་ཆོ་རེ་འདིར་ཆགས་བསྡད་ཡོད་རེད། དེང་སང་བལྟས་པ་ཡིན་ན་དངོས་གནས་རྩ་བ་ཆེན་པོ་རེད་འདུག་བ། འོ་འདུག་སེ་ཡོད་རེད། ད་དེ་ཁོ་ང་ཚོ་དེ་སྒྲུང་མ་རེད་ད། དེ་སྒྲོ་བཏགས་ཀྱི་མ་ཁོ་རང་དངོས་སུ་མཐོང་རྒྱུ་དེ་འདྲ་ར། འོ་དེ་བྱས་ནས་ང་ཚོ་ལ་གཞུག་མ་དུང་སོ་ཆིག་ཁ་ཤས་ཀྱི་འཁྲུངས་འདི་སོང་ཤེ་ན། མ་ཎི་དུག་འགྲོ་ནས་འོ་སོ་སྐྱེས་སོ། དངོས་གནས། དུ་སོ་དངོས་གནས་ཆོས་ཀྱི་ཕན་ཡོན་ཟེར་ན་འདྲ། གྲུབ་རྟགས་ཟེར་ན་འདྲ། མཚན་མ་ཟེར་ན་འདྲ། དེ་གོ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཟེར་རྩ་བ་ཆེན་པོ་ཡིན་པའི་རྟགས་མཚན་རེད། དེ་རེད་འདུག་བ། དེ་རེད་རེད། ལགས་སོ། དེ་བྱས་དུས་ད་ང་ཚོ་དེ་རེད་ལག་ལེན་སོ་བདུན་མ་དེ་མ་ཚར་འགྲོ་ཡོད། ད་དེ་ནས་ཅིག་གཟིགས་ན། ཨོ་ད་ཁ་སང་དེ་རེད་འདུག་བ། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མ་ཉོན་མོངས་གོང་ན་གཉེན་པོའི་མདོག་དཀར་བ། དྲན་ཤེས་ལྕགས་ཀྱུ་སྙིང་པོ་མཚོན་བཟུང་ནས། ཆགས་སོང་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པར་རྒྱལ་སྲས་ལག་ལེན་ཡིན་ཟེར་གི་འདུག་བ། ད་ང་ཚོ་ཉོན་མོངས་ལ་གཉེན་པོ་བསྟེན་སྟངས་ཀྱི་མན་ངག་རེད། འདི་ཤོ་ལོ་ཀ་དེ་རྙེད་སོང་ཨ། དེ་རེད་བ། ཉོན་མོངས་གོང་ན་ཟེར་དུས། ཉོན་མོངས་པ་དེ་གོམས་གཤིས་ཤུགས་ཆེན་པོ་ཅིག་སླེབས་སོང་ན། ཨ་ནི་གཉེན་པོ་གི་མདོག་དཀར་བ། བཀག་ཁ་བ། སྤང་ཁ་བ། ཟེར་ཆགས་འགྲོ་རེད་ལབ་དགོས་རེད། དོན་དག་ག་རེ་རེད་ཟེར་ན། ཉོན་མོངས་ཟེར་མཁན་དང་པོ་འགོ་བཙུགས་དུས་ནས་མར་གཉེན་པོ་བསྟེན་དགོས་རེད། ཆུང་དུས་ནས་མར། མེ་ཆུང་དུས་ནས་བསད་ཟེར་བ་ནང་བཞིན་རེད། ཉོན་མོངས་ཆུང་དུས་ནས། ཉོན་མོངས་དང་པོ་འགོ་བཙུགས་དུས་ནས། གལ་སྐྱོན་མི་འདུག་བསམ་ནས་ལྷོད་ལྷོད་བཞག་ཨ་ནི་ལྷོད་ལྷོད་བཞག་ཨ་ནི་ཉོན་མོངས་དེ་ག་ལེ་ག་ལེ་ག་ལེ། ཤུགས་ཆེ་རུ་ཆེ་རུ་ཕྱིན་པ་རེད་བ། ཉོན་མོངས་ཤུགས་ཆེན་པོ་ཕྱིན་ཚར་ན་ཨ་ནི་མར་བཅག་ཐུབ་མ་རེད། དཔེར་ན་ཁོང་ཁྲོ་འདྲ་ཆ་བཞག་ན། ཁོང་ཁྲོ་དང་པོ་འགོ་བཙུགས་འགྲོ་ཡོད་དུས་ནས་ཨའོ་ད་ཁོང་ཁྲོ་སླེབས་ཀྱི་འདུག་ཨ། སླེབས་ས་རེད་བ་བསམ་ནས་ཨ་ནི་གཉེན་པོ་བསྟེན། དེ་ཡག་པོ་མེད་བསམ། སྔ་ས་ནས་མར་མེད་པ་བཟོ་བཞག་དགོས་རེད། འབུར་འཇོམས་བྱེད་དགོས་རེད། མགོ་ཡར་འབུ་རྩ་ནས་མར་འཇོམས་བཞག་དགོས་རེད། མ་གཏོགས་ཁོ་ཉོན་མོངས་དེ་ཤུགས་ཆེ་རུ་ནས་ཕྱིན་ཚར་ན་ནི་ཁ་གཏད་ཆོག་གི་མ་རེད་ཟེར། འདིར་ད་དོན་དག་རྡོག་རྡོག་ཉོན་མོངས་གོང་ན་གཉེན་པོའི་མདོག་དཀར་བའི། དྲན་ཤེས་ལྕགས་ཀྱུ་སྙིང་པོ་མཚོན་བཟུང་ནས་ཟེར། དྲན་པ་དང་ཤེས་བཞིན་གྱི་མཚོན་དེ་བཟུང་བྱས་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འདོད་ཆགས་ལ་སོགས་པ་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། འབུར་འཇོམས་ཟེར་ན། མགོ་བོ་ཡར་འབུ་རྩ་ནས་མར་འཇོམས་དགོས་རེད་ཟེར་ཡ་ཅིག་འབུར་འཇོམས་བྱེད་ཟེར་དེ་རེད་ལབ་ར། ང་ཚོ་མགོ་བོ་ཡར་འབུ་རྩ་ནས་མར་འཇོམས་པ་དེ་ལ་འབུར་འཇོམས་ཟེར། ཉོན་མོངས་ཆུང་ངུ་ནས་མར་མེད་པ་བཟོ་ཡ། ན་ཚ་འདྲ་ཅིག་ཡིན་ན་ཡང་ཆུང་ཤོས་ཆུང་དུས་ནས་མར་བཅོས་ན་ལས་སླ་བ་རེད་འདུག་བ། ད་འཕྲོད་བསྟེན་བྱས་པ་ཡིན་ན་ནི་ན་ཚ་དེ་ཚོ་མ་ཡོང་སྔོན་ནས་འཕྲོད་བསྟེན་བྱེད། ལུས་རྩལ་རྩེད། ཁ་ལག་ཟ་སྟངས། གཉིད་ཁུག་སྟངས། ཨ་ནི་ལུས་རྩལ་རྩེད་སྟངས། ཨ་ནི་ཟས་སྤྱོད་བསྟེན་སྟངས་ལ་སོགས་པ་ལ་བརྟེན་ནས་ཁོ་འབུར་འཇོམས་བྱས་བཞག་དགོས་རེད་བ། ཐེངས་མ་ན་ཚ་སླེབས་འགྲོ་བྱེད་དུས་ནས་ཕར་འབུར་འཇོམས་བྱེད། ཆུང་དུས་ནས་མེད་པ་བཟོ་ཡ་དེ་ལ་འབུར་འཇོམས་ཟེར། འབུར་འཇོམས། དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། ག་རེ་གི་ཐོག་ཡིན་ན། ན་ཚ་ཅིག་ཡིན་ན་འདྲ། ནང་གི་ཉོན་མོངས་ཅིག་ཡིན་ན་འདྲ། ཕྱིའི་ན་ཚ་ཅིག་ཡིན་ན་འདྲ། ཆུང་དུས་ནས་མར་འབུར་འཇོམས་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། མ་གཏོགས་པ་ན་ཚ་ཡ་ཀན་སར་ཡ་གང་ཆགས་ཚར་དུས་ནི་མར་བཅོས་ཁག་པོ་རེད། ན་ཚ་དེ་རྦད་དེ་ནི་མཁལ་མ་རང་མ་ན་ལས་ཀ་མི་བྱེད་མཁན་ཆགས་ཚར་བཅོས་ཁག་པོ་འདུག་བ། དང་པོ་ནི་མཁལ་མ་ལ་སྐྱོན་ཤོར་འགྲོ་བྱེད་དུས་ནི་མར་འབུར་འཇོམས་བྱེད་བཅོས་ཤོག་ཟེར་གི་ཡོད་རེད། ནང་གི་ན་ཚ་ཉོན་མོངས་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་ག་འདྲ་ཅིག་ཡིན་ན་ཡང་། ཡར་གོང་ནས་ག་ནར་གོང་མ་ཟེར། གོང་ཟེར་ན་གོམས་པ་ཤུགས་ཆེན་པོ་སླེབས་སོང་ན། ཨ་ནི་བཟློག་ཁག་པ་ཡོད་རེད། བཀག་ཁག་པ་ཡོད་རེད། སྤང་ཁག་པ་ཡོད་རེད། དེ་འདྲ་ཡིན་ཙང་དྲན་ཤེས་ལྕགས་ཀྱུ་སྙིང་པོ་མཚོན་བཟུང་ཟེར་ནས་དྲན་པ་དེ་ཤེས་བཞིན་ཟེར་དེ་ཉོན་མོངས་ཀྱི་གཉེན་པོ་རེད། དྲན་པ་ལབ་ན། ཉོན་མོངས་པ་གི་བྱེད་ལས་དྲན། ཉོན་མོངས་པ་དེ་སྡུག་ཅག་ཡིན་པ། ངོ་བོ་དེ་འདྲ་ཡིན་པ། མཚན་ཉིད་འདི་འདྲ་ཡིན་པ། བྱེད་ལས་འདི་འདྲ་ཡིན་པ། རང་རྒྱུད་མ་ཤེས་པ་བྱེད་པ། དེ་ལ་བརྟེན་ནས་ལུས་ངག་གི་ཀུན་སྤྱོད་སྡུག་ཅག་སླེབས་ཀྱི་ཡོད་པ། དེ་ལ་བརྟེན་ནས་ཨ་ནི་རྣམ་སྨིན་དེ་འདྲ་འཁོར་གྱི་ཡོད་པ་དེ་གི་དྲན་དགོས་རེད་བ། དེ་དྲན་པ་དེ་ལ་དྲན་པ། ཡང་ན་ཉོན་མོངས་ཀྱི་བཟློག་གཉེན་པོ་བྱང་ཆུབ་ཀྱི་སེམས་བྱམས་པ་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གས་ལ་ཡོན་ཏན་མཐོང་། དེ་གས་དེ་མ་དྲན་པ་མ་བརྗེད་པ་ཅིག་དྲན་པ་བསྟེན། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ། ཁོང་ཁྲོ་གི་གཉེན་པོ་ལ་ཨ་ནི་སྙིང་རྗེ་དང་བྱམས་པ། གཏི་མུག་གི་གཉེན་པོ་ལ་ཤེས་རབ། ཨ་ནི་ཕྲག་དོག་གི་གཉེན་པོ་ལ་རྗེས་སུ་ཡི་རང་། འོ་དེ་གས་འདི་དྲན་པ་བསྟེན། དྲན་པ་བསྟེན། དྲན་པ་བསྟེན་ཟེར་དེ་རེད། བསྟེན་ཡ། སོ་སོ་དགོས། ཤེས་བཞིན་ཟེར་ན་ད་ང་རང་སོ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 ་འཚོ་བསྡད་པ་རེད། ཤེས་བཞིན་གྱི་བྱ་ར་ལབ་གི་རེད། དཔེར་ན་ལུག་འཚོ་མཁན་གྱི་ལུག་རྫི་དེ་ལུག་ལ་བྱ་ར་བྱེད་གི་རེད་བ། ཁོ་སྤྱང་ཀི་འདྲ་ཡོང་གི་འདུག་མི་འདུག་རྩྭ་ཟ་ས་སླེབས་འདུག་མི་འདུག་འཚང་གི་འདུག་མི་འདུག་ཟེར་བལྟས་ཡ་དེ་ལ་བྱ་ར་བྱེད་ཟེར་གི་རེད་བ། ལུག་རྫི་གི་ལུག་ལ་བྱ་ར་བྱེད་ཟེར་གི་རེད་བ། དེ་ནང་བཞིན་ང་ཚོ་གི་ག་རེ་ལབ་ཟེར་ན་སོ་སོ་སེམས་ལ་བྱ་ར་བྱེད་དགོས་རེད། སེམས་དེ་ག་ཕྱོགས་འགྲོ་གི་འདུག་ག་རེ་བྱེད་གི་འདུག་སྣང་ཤ་རྒྱུན་འཐེན་ནི། ཉོན་མོངས་པ་ཕྱོགས་ག་རེ་ག་རེ་འགོ་བཙུགས་གི་འདུག་ཉོན་མོངས་ཡིན་ན་ད་འདྲ་མི་འདྲ་ཡོད་རེད། དཔེར་ན་ཁོང་ཁྲོ་འདྲ་ཅིག་ཡིན་ན་ཨ་ནི་ཀུན་ནས་མནར་སེམས་པའི་གཞི་དགུ་ཡོད་རེད་བ། དང་པོ་དེ་ནས་འགོ་བཙུགས་གི་རེད་བ། ཁོང་ཁྲོ་ཟེར་ཡ་དང་། ཞེ་སྡང་ཟེར་ཡ་དེ་ཀུན་ནས་མནར་སེམས་པའི་གཞི་དགུ་ལབ་ན། ཨ་ནི་ཁོས་ང་ལ་གནོད་པ་བྱས་མྱོང་ན་གནོད་པ་བྱས་མྱོང་། ད་ལྟ་གནོད་པ་བྱེད་ཀྱི་འདུག་མ་འོངས་པ་གནོད་པ་བྱེད་ས་རེད། ཡང་། ཁོས་ང་ལ་ཡང་ནི་ངེད་ཀྱི་གཉེན་ལ་ཡང་ཁོས་གནོད་པ་བྱས་མྱོང་རེད། བྱས་མྱོང་པ་རེད། ད་ད་ལྟ་བྱེད་ཀྱི་འདུག་མ་འོངས་པ་བྱེད་ཀྱི་རེད་བསམ་སོང་། ཨ་ནི་ངེད་ཀྱི་ཁོས་ཀྱི་ངའི་དགྲ་ཕྱོགས་ལ་ཡང་དགའ་པོ་བྱེད་ཀྱི་འདུག་ཕན་བཏགས་ཀྱི་འདུག་མ་འོངས་པ་ཕན་བཏགས་ས་རེད། ད་ལྟ་ཡང་ཕན་བཏགས་ཀྱི་འདུག་དེ་འདྲ་ལ་བརྟེན་ནས་ནི་ང་ཚོ་ཞེ་སྡང་ཟེར་མཁན་དེ་སླེབས་དགོས་ད། ཕྲག་དོག་ཟེར་མཁན་དེ་སླེབས་དགོས་ད། འདྲེན་ད་ཁོང་ཁྲོ་ཡོང་ཡ་གི་གཞི་དགུ་དེ་རེད་བ། དེ་ཚོ་ཁྱོན་ནས་མེད་པ་ཡིན་ན་ནི་ཁོང་ཁྲོ་ལངས་ཐབས་ཡོད་མ་རེད་ཟེར་ར། བྱས་ཙང་དེ་འདྲ་གི་སེམས་ཀྱི་ཕྱོགས་ལ་ཡ་བྱ་ར་བྱས་ཟིན་ཚུར་ཤིག་བྱས་ནས་ག་རེ་ཡོང་གི་འདུག་ཉོན་མོངས་ཕྱོགས་ལ་ག་རེ་ཡོང་གི་འདུག་འདོད་ཆགས་སྐྱེ་ས་ཡིན་ན་དང་པོ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས། ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ལ་དེ་ནི་ཡིད་དུ་འོང་ཚད་ལས་བརྒལ་བ་ཅིག་མཐོང་། དེ་ནས་སེམས་དེ་ལ་ཟུག་བྱས་ནས་ཁ་བྲལ་མ་ཐུབ་པ་ཅིག་ཆགས། ཨ་ནི་དེ་སྒང་ལ་ཞེན། ད་དེ་ལ་བརྟེན་ནས་ནི་ང་ཚོ་ཆགས་པ་ཤུགས་ཆེན་པོ་སླེབས་སོང་ན་ཨ་ནི་སོ་སོ་ཉོན་མོངས་མ་ཤེས་པ་བྱས་སེམས་འཁྲུགས། དེའི་དབང་གིས་ད་མང་པོ་ཆགས་འགྲོ་དགོས་རེད་བ། ད་ལས་ཀ་སྡུག་པ་མང་པོ་ཅིག་ཆགས་འགྲོ་དགོས་རེད་བ། འོ་དེ་བྱེད་དགོས་རེད། དེ་ནས་ཚུལ་མིན་ཡིད་བྱེད་འགོ་བཙུགས་ཀྱི་འདུག་ད་འདོད་ཆགས་སྐྱེ་གི་རེད་བསམ་དང་པོ་ཉིད་ནས་བྱ་ར་བྱས་ནས། ཤེས་བཞིན་ཟེར་མཁན་དེ་སེམས་འཚོ་བསྡད་པ་དེ་རེད། རང་ཉིད་ཀྱིས་རང་ཉིད་འཚོ་བསྡད་པ་དེ་རེད། སོ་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 ལ་གཏམ་ཚིག་བྱེད་པ་དེ་རེད། སོ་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 གི་སེམས་དང་ག་པར་འགྲོ་གི་འདུག་དེ་བྱ་ར་བྱས་ཏེ། དེ་ཁག་པོ་ཡོད་རེད། ང་ཚོ་མི་ལ་ཕར་རྐྱང་རྐྱང་ལྟ་དེ་ར། ང་རང་ཚོ་མི་གཤིས་ཀ་དེ་དེ་འདྲ་ཡོད་རེད་བ། སེམས་ཅན་གྱི་གཤིས་ཀ་དེ་ཁྱད་མཚར་ཡོད་རེད་བ། མི་ལ་ཕར་རྐྱང་རྐྱང་ལྟ་གི་རེད་བ། ཁོས་ཅིག་བཤད་གི་འདུག་ཁོས་ཅིག་དྲན་ཡིན་ས་རེད། ཁོས་ཅིག་བྱས་ཡིན་ས་རེད་ཟེར་ནས། ཆུ་ཚོད་24་དེ་ལ་མི་ལ་ཇུས་གཏོགས་རྐྱང་རྐྱང་བྱས་བཞག་གི་རེད་བ་ཁོ། དེ་སྒོ་བརྒྱབ་བྱས་ནས་ན་སོ་སོ་ཚུར་ཕྱོགས་ནས། ག་རེ་དྲན་གི་འདུག་ག་རེ་བྱེད་གི་འདུག་ག་རེ་བསམ་གི་འདུག་ཉོན་མོངས་ཕྱོགས་ལ་ག་རེ་འགྲོ་གི་འདུག་དགེ་བ་ཕྱོགས་ལ་ག་རེ་འགྲོ་གི་འདུག་དེ་ཞིག་དབྱེ་འབྱེད་བཏང་བསྡད་གི་རེད་བ། དེ་ནས་ཆོས་བྱས་ཟེར་ན་འདྲ། ཉོན་མོངས་ལ་བྱ་ར་བྱས་ཟེར་ན་འདྲ། ཚུར་ཤེས་བྱས་ཟེར་ན་འདྲ། སྒོམ་རྒྱག་ཟེར་ན་འདྲ། དེ་ཆགས་དགོས་རེད། ཨ་ནི་སོ་སོ་གི་སྐྱོན་དེ་སོ་སོ་མཐོང་སོང་ན་དཔེ་ཡག་པོ་ཡོད་རེད། ང་ཚོ་འཇིག་རྟེན་གྱི་དཔེ་ཡོད་མ་རེད། གཞན་ལ་ལྟ་ཡི་མིག་ཡོད་ཀྱང་རང་ལ་ལྟ་ཡི་མེ་ལོང་དགོས་ཟེར་བ་བདེན་པ་བདེན་རྐྱང་རེད། སོ་སོ་གི་སྐྱོན་དེ་དཔེ་ངོས་ཟིན་ཁག་པོ་ཞེ་དྲག་ཡོད་རེད། སོ་སོ་གི་བློ་ལ་འཆར་སྣང་གང་གང་ད་ག་རང་ཡིན་དྲན་གི་རེད། ངས་མཐོང་སོང་ཟེར་ཚར་ན་ཚར་བ་ད། ད་ག་རང་རེད། ངས་མཐོང་སོང་། ཨ་ནི། དེ་དེ་མ་གཅིག་ཁོས་གི་ལབ་གི་འདུག་སོ་སོ་དགའ་ས་གཅིག་ལབ་གི་འདུག་ཟེར་གི་ར། དེ་ལ་ཆ་བཞག་ཡང་མི་དགའ་ས་གཅིག་ལབ་ན་མ་རེད་ཟེར་གི་རེད། ད་ཡང་ག་རེ་བདེན་པ་ཡིན་ནའི་མ་རེད་ར་གི་རེད། མ་རེད་དྲན་གི་རེད། མ་རེད་ཟེར་གི་རེད། ཁོ་དྲན་གི་རེད། བསམ་གི་རེད། ད་ཡང་ཁྱད་མཚར་ཡོད་རེད། སོ་སོ་ཕྱོགས་གཅིག་གི་ལབ་ན་ལུང་དྲང་གི་རེད། བདེན་པ་རེད། མཐོང་སོང་། ང་དེང་སང་རེད་ནས་གསར་འགྱུར་ལ་ཞེ་དྲག་ཡིད་ཆེས་བྱེད་གི་འདུག BBC་གི་བཤད་ས་ཚར་བ། ཆ་ཞིག་བཞག་གི་འདུག་བ། སངས་རྒྱས་གསུང་ནང་བཞིན་བརྩི་བཞག་གི་འདུག་བ། ཚགས་པར་ནང་དོན་བཞག་ས་བྱས་ནས་ཞེ་པོ་ཅིག་ནོར་འཆུག་ཁྱོན་ནས་མེད་མཁན་འདྲ་དྲན་གི་འདུག་བ། འོ་ད་དེ་གས་དེ་ང་ཚོ་གཤིས་ཀ་ཡོད་རེད། ང་རང་ཚོ་གཤིས་ཀ་སྡུག་ཅག་ཡོད་རེད། སེམས་ཅན་ཟེར་མཁན་དེ་ཁྱད་མཚར། ཕར་ཇུས་གཏོགས་བྱེད་ཡ་དེ་དེར་མང་པོ་བྱེད། དེ་གི་དཀའ་ངལ་འཕྲད་ཡོང་རེད། ད་དོན་དག་རྡོག་རྡོག་སེར་སེར་སོ་སོ་གྱོང་རག་གི་རེད། དེ་གས། གཞན་ལ་ཁྱོན་ནས་ཇུས་གཏོགས་མ་བྱས་པ་བྱས། རང་ཉིད་རང་གི་བརྟག་དཔྱད་བྱས། སོ་སོ་སོར་སྐྱོན་བཏགས། དེ་སྐྱོན་ཡོ་བསྲང་བྱས། ཨ་ནི་འདོད་ཆུང་ཆོག་ཤེས་དང་ད་ཞི་བདེ་བག་ཕེབས་རེད། དེ་ད་ག་རེད་ནི་དངོས་གནས་བདེ་སྐྱིད་དེ་དེ་རེད། ཨ་ནི་གང་ཡོད་བསྡད་པ་དེ་ཚིམ་དགོས་རེད། ད་འགྲིག་གི་འདུག་ཨ། ཡག་པོ་འདུག་ཨ་བསམ་ན་དཔེ་སྐྱིད་པོ་ཚོར་ཡ་ཡོད་རེད། ཕར་རྐྱང་རྐྱང་གཅིག་ལ་རེ་བ་བརྒྱབ་བསྡད་ན་ནང་མི་ཚེ་གཅིག་ལ་ཁྱོད་རང་བདེ་སྐྱིད་རག་གི་མ་རེད། ད་ལྟ་ང་སློབ་གྲྭ་ཚར་ནས་སྐྱིད་པོ་བཏང་གི་ཡིན་དྲན་རེད། སློབ་གྲྭ་ཚར་དུས་ལས་ཀ་ཅིག་རག་ནས་སྐྱིད་པོ་བཏང་གི་ཡིན་དྲན་གི་རེད། ལས་ཀ་རག་ཚར་དུས་ཡང་ད་ཅིག་སྐྱ་བོ་རེ་བྱས་ན་ཆང་ས་རྒྱག་ཚར་ནས་སྐྱིད་པོ་བཏང་གི་ཡིན་དྲན་གི་རེད། ཆང་ས་རྒྱག་ནས་ཕན་མ་རེད། སྤུ་གུ་ཅིག་སྐྱེ་དགོས་རེད། སྤུ་གུ་དེ་སྐྱེས་ཚར་ནས་ཡང་དེ་ལ་གཅིག་བྱས། སྤུ་གུ་དེ་ཆེན་པོ་ཆགས་ན་ཡང་སྤུ་གུ་དེ་ཆང་ས་བྱས། ཡང་སྤུ་གུ་དེར་སྤུ་གུ་བྱས། དེ་ནི་ཚར། ཁྱེད་རང་སྐྱིད་པོ་བཏང་གང་ག་ཚར་ཚར་རེད། ཐ་མ་སྐྱེས་ཚར། སྐྱེ་རག་ཡོད་མ་རེད། ད་གོ་སྐབས། ཆོག་ཤེས་ཀྱི་བསམ་བློ་དེ་ཡོད་ན་ད་ལྟ་ནས་སྐྱིད་པོ་བཏང་ཡོད་རེད། ད་ལྟ་མིག་གཉིས་ཀ་ཡོད་བསྡད་པ་དེ་ཧ་ཅང་བདེ་སྐྱིད་རེད། ཚོར་ཤེས་སུ་ཅིག་ཡོད་མ་རེད། ངས་མིག་མཐོང་གི་འདུག་བསམ། ཡང་མིག་ལ་བདེ་སྐྱིད་ཅིག་སྐྲུན་དགོས་ན་ཡང་ལྟད་མོ་ཅིག་བཟོ་དགོས་རེད། ཡང་ཁྱད་མཚར་རེད་ཡང་། འདི་རྫུན་མ་ཁྲ་ཤང་ཅོ་ཅོ་རེད། ད་དེ་རྫུན་མ་ཁྲ་ཤང་ཅོ་ཅོ་བཟོས་ནས་ལྟ་ཁ་བྱེད་དགོས་རེད་བ། དེ་དཔེ་ལྐུགས་པ་རེད། མིས་མཐོང་བསྡད་པ་ད་ག་རང་གི་བདེ་སྐྱིད་འཚོལ་ཤེས་མཁན་ཅིག་ཡིན་ན་ལྟད་མོ་དགོས་མ་རེད། ངས་འདི་དགེ་ལགས་ཚོ་མཐོང་གི་ཡོད་པ་མཐོང་གི་འདུག་ཟེར་ན་ང་དགའ་གི་རེད། དཔེ་ཆ་བཞག་ན། ཁྱེད་རང་མིག་གཉིས་ཀ་མེད་ནས་ལོ་ཁ་ཤས་ཅིག་ལ་དཀའ་ངལ་འཕྲད་དེ་ཡོད་ན། ད་གཤག་བཅོས་བྱས་ཡིན་ན་འདྲ། རང་བཞིན་གྱིས་མཐོང་ཡིན་ན་འདྲ། ཞོགས་ཀས་ཡར་ཅིག་ལངས་དུས་དགེ་ལགས་ཚོས་ཁྲ་ཐེང་ཐེང་མཐོང་སོང་ན། ཨ་ད་ང་དགེ་ལགས་ཚོས་མཐོང་གི་འདུག་ཟེར། དགེ་ལགས་ཚོས་མཐོང་པ་ད་ག་རང་བདེ་སྐྱིད་ར། ཨ་ཙི་ད་ང་ལོ་མང་པོ་ཅིག་ལ་ནག་ཁུང་མིག་མ་མཐོང་བ་ཆགས། ད་དེ་རིང་དགེ་ལགས་ཚོས་མཐོང་གི་འདུག་ཟེར། ལྟད་མོ་དགོས་མ་རེད། དེ་ལ་དགེ་ལགས་ཚོས་ལྟད་མོ་ཆགས་ཚར། ད་ང་ལ་མིག་གཉིས་ཀ་ཡར་དྭངས་སོང་ཨ་ཙི་བསམ་ནས་ཁོ། ད་མི་དེ་འདྲ་ཅིག་གི་འཚོ་བ་དེ་དེ་ང་ཚོ་ལ་ཡོད་པ་ར་ད་ལྟ། དེ་མིག་ཐང་ཐང་ཡིན་པའི་འཚོ་བ་དེ་ང་ཚོ་ལ་མི་འདུག་ཨ། རྐང་པ་སྤོ་རྒྱུ་ཡོད་པའི་བདེ་བ་གི་འཚོ་བ་དེ་མི་འདུག་མ་གཏོགས། པེ་ཤག་ལ་བྱས་ན་ཀ་རོ་ཀ་རོ་ལ་དེ་ག་ཡག་ཡོད་རེད། ཀ་རོ་ཀ་རོ་རིན་པ་ང་ཚོ་ལ་ཡོད་རེད། མེད་དྲན་དེ་ཅི་མ་རེད། ཡོད་དྲན་གི་འདི་ཀ་རོ་གཉིས་ཡོད་དྲན་དེ་འགྲིག་རེད། རྐང་པ་གཉིས་ཀ་རོ་གཉིས་རེད། དེ་ནས་ང་ཚོ་ཅིག་ཀ་རོ་པ་ཏི་རེད་ད། བསམ་བློ་ཡག་པོ་བཏང་མཁན་ཅིག་ནི་ཟིན་ད། དེ་བཏང་ནས་འོས་པ་ར་རེད་བ། དངོས་གནས་རེད་བ། དེ་ང་ཚོ་བཏང་གི་མ་རེད། ཡང་དེ་ཕར་བཞག་ནས་གཞན་དག་གི་ཨ་ར་བཏང་གི་རེད། ཡང་ཁྱད་མཚར་ཞིག་ཡོད་རེད་བ། ཉི་མ་བསྟན་ཆོག་ཆར་པ་བབས་ཆོག་ཁོར་ཡུག་ཚང་མ་སོ་སོ་འདོད་པ་མཐུན་པ་བྱས་དགོས་ཀྱི་ཡོད་རེད་ཁོ་ལ། དེ་ནི་དེ་འདྲའི་བདེ་སྐྱིད་བཙལ་དེར་བདེ་སྐྱིད་ཅི་ཡང་རག་གི་མ་རེད། ག་བ་རག་གི་རེད། ཉི་མ་ཡང་ཁྱོད་རང་བསམ་ནང་བཞིན་ཤར་གི་མ་རེད། ཆར་པ་ཡང་ཁྱོད་རང་བསམ་ནང་བཞིན་བབས་གི་མ་རེད། ཞིང་ཁ་ཁྱེད་རང་བསམ་ནང་བཞིན་སྐྱེ་རོགས་བྱེད་གི་མ་རེད། གང་གང་སོ་སོ་འདོད་པ་ནང་བཞིན་གྱི་དགོས་བསམ། དེ་སྒུག་བསྡད་པ་དེ་གི་དེ་ཚར་རེད། དེ་ཅི་གང་གི་བེད་སྤྱད་བརྒྱབ་ཚར་རེད། ཡོད་བསྡད་པ་དེ་ཆོག་ཤེས་བྱས་དང་གང་གི་སྐྱིད་པོ་རེད། ཨ་རི་ཡ་སླེབས་དགོས་མ་རེད། སུད་སི་ལ་སླེབས་དགོས་མ་རེད། དེ་རྒྱ་གར་གི་ཡུལ་ལྗོངས་དེ་ཁོ་ཚོ་ནང་བཞིན་ཡོད་རེད། ལྟ་མ་ཤེས་རེད་མ་གཏོགས། སོ་སོ་ལོངས་སྤྱོད་སྟངས་བྱས་པ་རེད། དེ་ང་ཚོ་དཔེ་ཆ་ནས་བཤད་བཞག་དངོས་གནས་འདོད་ཆུང་ཆོག་ཤེས་འདི་ཉམས་ལེན་བསླབ་བྱ་འདི་ཧ་ལས་པ་རེད། ངས་ནམ་རྒྱུན་འདི་ལ་བསྡད་པ་འདོད་ཆུང་ཆོག་ཤེས་ཟེར་དེ་དངོས་པོ་ཉུང་ཉུང་དང་མང་པོ་སྐད་ཆ་མ་རེད་ད། འདོད་པ་ཆེ་ཟེར་མཁན་དེ་ཆུང་ཆུང་ཅིག་ལ་མི་འདོད་པ་ཆེ་ཡ་ཆེ་ཡ་ཡོད་རེད། འདོད་ཆུང་ཆོག་ཤེས་ཟེར་བསམ་བློ་ནང་གི་བཏང་སྟངས་ཅིག་རེད། དཔལ་འབྱོར་ཀ་རོ་ཀ་རོ་ཡོད་ན་ཡང་དེ་གི་ཚིམ་དགོས་རེད། ཡོད་བསམ་དགོས་རེད། ག་གེ་མེད་ནའི་མི་ཡོད་དྲན་པ་ཆོག་ཤེས་བྱེད་ཀྱི་རེད། སྐྱིད་པོ་ཡིན་དྲན་དགོས་རེད་དེ། ག་ལ་མེད་ནི་ཆོག་ཤེས་ཟེར་མཁན་དེ་སེམས་ཀྱི་ཞི་བདེ་རེད། འདོད་པ་ཚིམ་པ་རེད། ང་ཚོ་བདེ་སྐྱིད་ཟེར་མཁན་དེ་བློ་ཚིམ་པ་ཅིག་དགོས་ར། བློ་མ་ཚིམ་ན་ནི་བདེ་སྐྱིད་ཡོད་མ་རེད། ག་ཚོད་ཟ་ན་ཡང་ཟ་ཡ་ཁོ་ར་ག་ཚོད་རིམ་པ་ཡིན་ན་ཡང་བློ་མ་ཚིམ་ན་ག་རེ་ནི། ཁ་ལག་གི་ཡིད་ཚིམ་མ་ཐུབ་ན་ཁ་ལག་ཞིམ་པོ་མ་རག་དེ་ཡོད་བསྡད་པ་དེ་གི་ཡིད་ཚིམ་པ་དེ་ལ་ནི་ཆོག་ཤེས་པ་ཟེར། ཡིད་ཚིམ་སོང་ན་བདེ་བ་ཟེར། བློ་བདེ་བོ་རེད་བ། ད་ཡིད་ཚིམ་ན། ག་རེ་ཡིན་ན་ང་ཚོ་བདེ་སྐྱིད་དེ་སོ་སོ་ལག་པ་ནས་ཡོད་པ་དེ། ཡོད་པ་དེ་ཤེས། བེད་སྤྱོད་བཏང་ཤེས་ན་དངོས་གནས་བདེ་སྐྱིད་ཆེན་པོ་ཚོར་ཡ་རེད་བ། ད་ཆོག་མི་ཤེས་པ་དང་འདོད་རྔམ་ནས་སླེབས་ཚར་ན་ཁྱོད་ད་ཚར་རེད། འོ་ད་དེ་བདེ་བ་ཅིག་རག་ཡ་སྐབས་ཡོད་མ་རེད། དེ་ཚར། དེ་ནས་ཡིན་ཙང་དེ་ང་ཚོ་དཔེ་ཆ་ནས་གསུངས་བཞག་གི་དེ་ཚོ་སོ་སོ་གི་སྐྱིད་པོ་བཏང་སྟངས་དེ་ཤེས་དགོས་རེད་དོ། རེད་བ། དེ་ཚང་མ་ལ་བསམ་བློ་བཏང་སྟངས་ཀྱི་ཁྱད་པར་མང་པོ་འགྲོ་བཞག་གི་འདུག་བ། ལུས་ཚོགས་ཀྱི་སྡུག་བསྔལ་མང་པོ་ཅིག་འདུག་ཁོ་བསམ་བློ་ཡིན་ན་ག་དངོས་ཡོད་གནས་ཚུལ་ཁོ་ཆ་རྐྱེན་འདང་མ་འདང་ནས་ཡོང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་དགོས་ཀྱི་ཡོད་རེད། སྐོམ་ཡོད་ཚེ་ཁོ་སྐོམ་གི་མི་འདུག་ཟེར་དགོངས་ན་ཕན་མ་རེད། ཆུ་བཏུང་གི་རེད། ཆུ་བཏུང་ས་དེ་ག་རེ་དགོས། ཁོ་འདི་རིགས་འགྲིག་དགོས་ར། ད་འདོད་པ་ཆེ་བ་ཡིན་ན། དངོས་ཡོད་དགོས་མཁོ་ལ་ཆུ་དེ་ག་ལ་སི་དགོས་ཀྱི་ཡོད་རེད་དེ། འདོད་རྔམ་ནས་ཆེ་བ་ཡིན་ན་ཆུ་དེ་ལ་འདྲ་མི་འདྲ་དགོས་རེད། ཁ་དོག་འདྲ་མི་འདྲ། རོ་འདྲ་མི་འདྲ། རེད་བ། ཨ་མས་འདི་མོ་དགོས་ར། ད་གོང་ལ་ཆེན་པོ་དགོས་ར། རོ་འདྲ་འདྲ་ཡིན་ན་གོང་ཆེན་པོ་དགོས་ར། ངས་འདི་བཏུང་ཡིན་ཟེར་ག་བྱེད་ཀྱི་རེད་བ། ང་ཚོ་དེ་རིང་པར་ཊི་དང་འདི་ཆུ་དེ་བཏང་ཡིན་ལབ་ག་བྱེད་ཀྱི་རེད་བ། ཁོ་གོང་ཆེ་རེད་མ་གཏོགས་དངོས་པོ་ཅིག་ཆེ་ཡ་ཡིན་གྱི་མ་རེད། ཁོ་ན་ཚ་བྱེད་མཁན་རེད། སྡུག་པ་ཅིག་ཡིན་གྱི་རེད་བ། དེ་རེད་བ། དེང་སང་ཆུ་གོང་ཆེ་ཡ་གང་གི་ན་ཚ་བཟོ་གི་འདུག་བ། དེ་བཏུང་དུས་གང་ལ་ཅིག་རྙིང་པ་བྱེད་ང་རྒྱལ་བྱེད་བྱེད་ཀྱི་འདུག་བ། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། རྙིང་པ་མ་ལ། ཚ་ཆེ་མ་ལ། རྒྱ་ཆེ་མ་ལ། ལུས་ངན་འབའ་ཞིག་གསུང་གི་འདུག་བ། ང་ཚོ་དེ་འདྲ་བྱེད་གི་མི་འདུག་བ། ཁོ་ག་ལ་ཡིན་ན་ཡང་དེ་བཏང་འདོད་འབུལ་འདོད་གང་ནས་ཡང་སོ་སོ་འཕྲོ་བརླག་བཏང་མཁན་མང་པོ་བེད་སྤྱོད་བཏང་གི་འདུག་བ། འདི། ཅིག་བ་དོན་འདྲ་ཅིག་བྱས། ཆང་ས་རེ་བརྒྱབ་པའི་སྐབས་ལ་ནི་མིང་འདྲ་ཅིག་བཏགས་བྱས་ནས་བས་མི་ལ་གནོད་དེ་ངས་གང་ག་ཡར་སྒྲིག་བྱས། ཨ་ནི་ཁོས་བཏང་སོང་ཟེར་ག་བྱས། ངས་བཏང་ཡོད་ཟེར་ག་བྱས། ད་ག་སེ་ཁོ་ག་རེ་ལབ་དགོས་རེད། ད་སྤུ་གུ་ཆུང་ཆུང་ལས་ཀ་སོང་རེ་བྱེད་འོང་འདུག་བ། ཅིག་སེ་ཙམ་ཅིག་བཏང་དུས་ང་ཚོ། ཨ་ནི་མི་ནས་ངེད་ཀྱི་ཆུ་ཅིག་བཏང་ཤག་ཆ་ལ་རྒྱག་གི་ར། ཡག་ཁོ་ཚོ་ཆུ་ཅིག་མ་བཏང་ན། དེ་དངོས་གནས་བྱས་ན་ཡག་ཤོས་དེ་ཆགས་ཡོད་མ་རེད་པས། ཆུ་དངོས་གནས་འོ་དྲག་སེ་ཁོ་ཆུ་དཀྱུས་མ་དེ་བཏུང་བྱས་ན་ང་ཚོ་གཟུགས་པོ་མི་གནོད་འཕྲོད་བསྟེན་ཆགས་ཡོད་རེད་བ། འོ་ད་དེ་བཏང་ན་མོ་ཆ་ལ་རྒྱག་གི་རེད། ད་ལྐུགས་པ་རེད་བ་དེ་ཚོ། འོ་ད་དེ་འདྲ་ཅག་ཅག་དགུ་ཅི་ལོག་བྱས་དེ་ཡོད་རེད། ད་ང་ཚོ་ཚང་མ། ཆུའི་ཕར་བཞག་འཇིག་རྟེན་ཁོ་རང་ནས་ལ་མང་པོ་ཞིག་འཁྲུག་དེ་ཡོད་རེད་ད། མོས་གུས་ཡ་མང་པོ་ཅིག་འཁྲུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ལ་མིའི་གདུལ་བྱ་ཞེས་པ་བཏགས་བཞག་འདུག་བ། གསུང་རབ་ནང་ལ་བྱིས་པ་སོ་སོ་སྐྱེ་བོ་ལ། ང་ཚོ་ལ་མིང་ག་རེ་རེད། འཕགས་པ་འདི་ཚོ་མི་རྒན་པ་རེད་ལབ་དགོས་རེད། སོ་སོ་སྐྱེ་བོ་ལོ་100་90་ལོ་ཆེན་པོ་ཡིན་ན་ཕན་མ་རེད། ད་བྱིས་པ་རེད་ཟེར་རེད། སྤུ་གུ་རེད་ཟེར་གི་རེད། སྤུ་གུ་བསམ་མེད་ཅིག་རེད་ལབ་དགོས་རེད་ད། མིང་དེ་གདུལ་བྱ་བཏགས་བཞག་འདུག་ང་རང་ཚོ་ལ། ག་ཚོད་མི་ག་ཚོད་ཡིན་ན། བྱིས་པ་སོ་སོ་སྐྱེ་བོ་གསུངས་པ། དངོས་གནས་བྱིས་པ་རང་རེད། སྤུ་གུ་རང་རེད། འོ་དེ་ཚོ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རེད། ཡང་དུས་ཚོད་དེ་བཤད་ནས་རྫོགས་ཚར་འདུག་བ། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ་དེ་རེད། ད་དེ་འོག་ལ་མ་དེ་ཚོ་ད་གནད་འགག་ཞེ་དྲག་མི་འདུག་ང་ཚོ་མདོར་ན་གང་དུ་སྤྱོད་ལམ་གང་བྱས་ཀྱང་། རང་གི་སེམས་ཀྱང་གནས་སྐབས་འདི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིན། ད་གིན་ཞུས་པ་ནང་གི་དྲན་པ་དེ་ཤེས་བཞིན་དེ། དྲན་དགོས་ཡག་གི་བླང་དོར་གྱི་ཆོས་དེ་ཡག་པོ་དྲན། དེ་ལ་དྲན་པ་མ་ཉམས་པ་བྱས། ཤེས་བཞིན་གྱི་བྱ་ར་བྱས། སོ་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 ལ་འཚོ། བརྟག་དཔྱད་བྱས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་དྲན་ཤེས་བཞིན་གྱི་སྒོ་ནས་གཞན་དོན་སྒྲུབ་ཡ། ངའི་ལུས་ངག་ཡིད་གསུམ་གྱི་བྱ་བ་འདི་གཞན་ལ་ག་ཚོད་ཕན་གྱི་འདུག་ག་འདྲ་ཅིག་ཕན་ཐོགས་སྒྲུབ་དགོས་ཀྱི་འདུག་ག་འདྲ་ཅིག་ཕན་ཐོགས་འགྱུར་འདུག་དྲན་པ་བསྟེན། ཤེས་བཞིན་གྱི་བྱ་ར་བྱེད། ཨོ་འདི་ངའི་ངག་འདི་གིས་གཞན་ལ་ཕན་ཐོགས་ཀྱི་མི་འདུག་གནོད་འགྲོ་གི་འདུག་འདི་འདྲ་བྱས་ན་གཞན་ལ་ཕན་གྱི་འདུག་འདི་འདྲ་བསམ་ན་གཞན་ལ་ཕན་གྱི་འདུག་འདི་འདྲ་ཅིག་བྱས་ན་གཞན་ལ་ཕན་གྱི་འདུག་གཞན་དོན་འབའ་ཞིག་ལ་དྲན་ཤེས་བཞིན་བསྟེན་ཤོག་གསུངས་རེད། གཞན་ལ་དེ་འདྲའི་དྲན་ཤེས་བཞིན་སྒོ་ནས་ཕན་ཐོགས་སྒྲུབ་པ་ཡིན་ན། སོ་སོ་གི་ལུས་ངག་ཡིད་གསུམ་གཞན་ལ་ཕན་ཐོགས་ག་འདྲ་འཇུག་གི་འདུག་གཞན་ལ་གནོད་ག་འདྲ་བྱེད། དེ་དབྱེ་འབྱེད་བཏང་ཐུབ་ན་ད་བྱང་ཆུབ་སེམས་དཔའི་སྤྱོད་པ་རེད། ཞོར་ལ་ག་རེ་ཡོང་གི་རེད། སོ་སོར་བདེ་སྐྱིད་ཡོང་གི་རེད། རྙོག་དྲ་ཅི་ཡང་ཡོང་གི་མ་རེད། ཨ་ནི་བདེ་སྐྱིད་ཆེན་པོ་ཡོང་གི་རེད། དེ་ཡིན་ཙང་། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་སྡོམ་འདྲ་དེ་དེ་རེད་འདུག་ག་བྱང་ཆུབ་སེམས་དཔའ་ཟེར་མཁན་དེ་གིས་ལུས་ངག་ཡིད་གསུམ་མི་གཞན་དག་ལ་ཕན་ཡག་གི་བྱ་སྤྱོད་ལ་སྒྲུབ་པ་ཅིག་ག་དུས་ཡིན་ནའི་བྱེད་ཀྱི་རེད་གསུངས་པ་རེད། འོ་ཡ། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་དགེ་བ་བསྔོ་བ་དེ་དང་མཐའ་ལ་མ་ཤོ་ལོ་ཀ་ཞིག་འདུག་འོ་ནི་ང་ཚོ་ཆོས་ཐུན་རྗེས་མ་དེ་ལ་མ་མཐའ་སྡོམ་རྒྱག་ཤེས་ན། གནས་སྐབས་ཀྱི་ལག་ལེན་སོ་བདུན་མ་ཚར་འགྲོ་གི་འདུག་བ། འོ་འདུག་སེ་རེད། ཨ་ནི་ད་དྲི་བ་དྲིས་ལན་དུས་ཚོད་འདུག་བས། དྲི་བ་དྲིས་ལན་ཡོད་ན། ནམ་རྒྱུན་ང་ཚོ་དྲི་བ་དྲིས་ལན་དེ་མང་བཞག་དགོས་རེད་དྲན་གི་རེད། ད་ང་འདི་མ་མང་པོ་བཤད་ཚར་འདུག་སོ་སོ་ནམ་རྒྱུན་རྒྱུན་དུ་ག་རེ་ག་རེ་བསམ་བློ་ཡ་དོགས་པ་ཡོད་ན་དྲིས་ཤག་འགྲིག་གི་རེད། ང་ཚོས་བགྲོ་གླེང་བྱེད་དགོས་རེད། ནང་ཚགས་བྱས་ནས་ག་རེ་བཤད་ན་འགྲིག་གི་རེད། དྲི་བ་མི་འདུག་ཨ། དྲི་བ་མི་ནི་བྲིས་བཞག་གིན་ད། ཆུ་ཚོད་ག་ཚོད་རེད་འདུག་ཡ་ཡ། དེ་ནི་བྲིས་བཞག་ཡིན་པ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། དེ་དག་འགྲོ་བ་ཀུན་ལ།